ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་12པའི་ཚེས་8དང་ཕྱི་ལོ་2013ལོའི་ཕྱི་ཟླ་དང་པོའི་ཚེས་19། རེས་གཟའ་སྤེན་པའི་དྲ་བརྙན་དང་རླུང་འཕྲིན་ཆབས་ཅིག་རྒྱང་སྲིང་ཞུ་རྒྱུའི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཆི་མེད་ལགས་དང་རིག་ལྡན་སྒྲོལ་མ་གཉིས་ནས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རྣམ་པ་ཚོ་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སེམས་དང་སྲོག་བགྲོ་གླེང་ལྷན་ཚོགས་ཐེངས་26པ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆགས་པའི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་དུ་སྐོང་ཚོགས་གནང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་འཛམ་གླིང་ས་ཕྱོགས་ག་པར་ཡོད་ནའི་ལྷན་ཚོགས་དང་འབྲེལ་བའི་གནས་ཚུལ་ཁག་དྲ་བརྙན་ཐོག་ལ་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ནས་གོ་སྒྲིག་ཞུས་ཡོད། ཕྱི་ཚེས་16ནས་དབུ་འཛུགས་ཀྱིས་ཉིན་དྲུག་རིང་སྐོང་ཚོགས་གནང་བཞིན་པའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་26པ་དེའི་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚན་རིག་པས་བདེན་དོན་འཚོལ་གྱི་ཡོད་པ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ཀྱིས་ཀྱང་བདེན་དོན་འཚོལ་གྱི་ཡོད་པར་བརྟེན། ༸གོང་ས་མཆོག་གིས་ནང་ཆོས་དང་ཚན་རིག་དབར་བགྲོ་གླེང་གནང་དགོས་པའི་དམིགས་ཡུལ་གཉིས་གཟིགས་ཀྱི་ཡོད་པའི་ནང་ནས། དང་པོ་དེ་ནང་ཆོས་དང་ཚན་རིག་ཕྱོགས་གཉིས་ཀའི་ཤེས་ཚད་གོང་འཕེལ་གཏོང་རྒྱུ་ཙམ་མ་ཟད། ཕྱོགས་གཉིས་ཀྱི་བརྟག་དཔྱད་ཞིབ་འཇུག་གི་གྲུབ་དོན་ཐོག་ནས་འགྲོ་བ་མིའི་རིགས་ལ་ཞབས་འདེགས་བསྒྲུབ་རྒྱུ་དང། གཉིས་པ་དེ་རྫས་ཀྱི་རྣམ་གཞག་དེ་དག་ལ་སློབ་སྦྱོང་བྱས་ནས་བརྟག་དཔྱད་རིམ་པ་བྱས་པའི་མཐར་ལུས་པོར་ཕན་ཐོགས་ཡོད་པ་དེ་དག་ཚུར་དང་དུ་བླངས་ཏེ་གོང་འཕེལ་གཏོང་རྒྱུ་དང་། གནོད་པའི་རིགས་ཉུང་དུ་བཏང་ནས་སྔོན་འགོག་གི་ཐབས་ཤེས་བྱ་རྒྱུ་དེ་རྫས་ཀྱི་ནུས་པར་ཤེས་པའི་སྒོ་ནས་རིམ་པ་གཉིས་པ་དེ་བླང་དོར་ཐོག་ལ་སླེབས་ཀྱི་ཡོད་པའི་སྐོར་༸གོང་ས་མཆོག་གིས་བཀའ་སློབ་ཞིབ་ཕྲ་སྩལ་གནང་མཛད་ཡོད་པ་རེད། ད་རེས་ཀྱི་ལྷན་ཚོགས་དེའི་སར་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་སེམས་ཁམས་རིག་པ་བ་དང་ཚན་རིག་མཁས་པ་མང་པོ་ཕེབས་ཡོད་པ་མ་ཟད། ནང་ཆོས་མཐར་སོན་པའི་དགེ་བཤེས་དང་བླ་སྤྲུལ་མང་པོ་ས་གནས་གཅིག་ལ་འཛོམས་གནང་ནས་ནང་ཆོས་དང་ཚན་རིག་དབར་གྱི་འབྲེལ་བའི་སྐོར་བགྲོ་གླེང་ལྷུག་པོ་གནང་བ་ད་རེས་ཐོག་མ་དེ་ཆགས་ཀྱི་འདུག་སེམས་དང་སྲོག་གི་ལྷན་ཚོགས་ཚོགས་ཡུལ་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་ང་ཚོའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་དང་འབྲེལ་མཐུད་མ་ཞུས་གོང་། ད་རིང་གི་གསར་འགྱུར་ཁག་ཅིག་གསན་གྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱ་གར་བྱང་ཕྱོགས་ཁུལ་གྱི་ཞུ་གཏུག་ཚོགས་ཆུང་གིས་བི་ཧར་མངའ་སྡེའི་ནང་ཞུ་གཏུག་ལས་འགུལ་སྤེལ་བཞིན་པ་ལྟར། ཕྱི་ཚེས་18ཉིན་ལོག་ཇན་ཤག་ཏི་པར་ཊི་ཡི་ཚོགས་གཙོ་དང་རྒྱལ་ཡོངས་གྲོས་ཚོགས་འཐུས་མི་རམ་བི་ལཱས་པཱ་སི་ཝན་མཆོག་ལ་བོད་དོན་ཞུ་གཏུག་གནང་སྐབས། ཁོང་གིས་གསར་འགོད་པ་20ལྷག་གི་འདུ་འཛོམས་སར་བོད་དོན་སྐོར་བསྒྲགས་གཏམ་ཞིག་སྤེལ་གནང་འདུག་ཁོང་གིས་གསུངས་ན། བོད་དོན་ཞུ་གཏུག་ལས་འགུལ་བ་རྣམས་ངའི་རྩར་སླེབས་ཏེ། ཁོ་ཚོས་བོད་ནང་གི་ཛ་དྲག་དཀའ་ངལ་སྐོར་བཤད་བྱུང་། ཁོ་ཚོས་བཤད་པ་དེ་དངོས་འབྲེལ་རེད། བོད་ཀྱི་དཀའ་ངལ་དེ་ནི་བོད་པ་གཅིག་པུའི་གནད་དོན་ཞིག་མིན་པར། རྒྱ་གར་གྱི་དཀའ་ངལ་དང་འབྲེལ་བ་ཡོད་པ་ཞིག་རེད། ང་ཚོའི་ཚོགས་པ་དང་རྒྱ་གར་གཞུང་མང་གིས་སྔོན་ནས་བོད་དོན་ལ་རྒྱབ་སྐྱོར་ཡོད། ད་རེས་ཀྱི་ཞུ་དོན་ཁག་ཕྱི་ཟླ་གཉིས་པར་རྒྱ་གར་གྱི་གྲོས་ཚོགས་ནང་གླེང་སློང་དང་བོད་དོན་གྲོས་ཆོད་འཇོག་ཐུབ་པར་འབད་བརྩོན་བྱེད་རྒྱུ་ཡིན། དེ་བཞིན་རྒྱ་གར་སྲིད་བློན་མཆོག་ལ་བོད་ཀྱི་ཛ་དྲག་དཀའ་ངལ་ཐོག་དམིགས་བསལ་ཐུགས་ཁུར་བཞེས་དགོས་པའི་འབོད་སྐུལ་ཡང་ཞུ་རྒྱུ་ཡིན་ཞེས་གསུངས་འདུག་དེ་བཞིན་སྐུ་ཞབས་རམ་བི་ལཱས་པཱས་ཝན་ཡིས་ཕྱི་ཟླ་གཉིས་པའི་ཚེས་2ཉིན་ཁོང་ལྡི་ལིར་ཕེབས་ཀྱི་འདུག་པས། སྐབས་དེར་སྤྱི་འཐུས་རྣམ་པ་ཚོ་དང་བསྐྱར་དུ་མཇལ་འཕྲད་གནང་རྒྱུའི་དུས་ཚོད་བཟོས་གནང་འདུག་དེ་བཞིན་སྤྱི་འཐུས་རྣམ་པ་ཚོས་གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་ཀྱིས། གསར་འགྱུར་བརྒྱུད་ལམ་ཁག་ཏུ་བོད་དོན་དྲིལ་བསྒྲགས་ཡག་པོ་བྱུང་ཡོད་པའི་སྐོར། བོད་མི་མང་སྤྱི་འཐུས་རྨོག་རུ་བསྟན་པ་ལགས་ཀྱིས་གནས་ཚུལ་བཏང་གནང་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་མཆོག་གིས་ཁ་སང་གཟའ་པ་སངས་ཉིན་ཨ་རིའི་ནང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཁི་ཤི་ད་མཆོག་དང་མཇལ་འཕྲད་གནང་སྟེ། དཔོན་རིགས་རྣམ་གཉིས་ཐུན་མོང་ཐོག་གསར་འགོད་ལྷན་ཚོགས་གནང་བའི་སྐབས། ཉི་ཧོང་དང་རྒྱ་ནག་ཕྱོགས་གཉིས་ཀས་གླིང་ཕྲན་བདག་དབང་གི་རྩོད་གླེང་གནད་དོན་དེ་བཞིན་ཞི་བའི་ཐབས་ལམ་ཐོག་ནས་སེལ་ཐབས་གནང་དགོས་པའི་སྐུལ་མ་གནང་ཡོད་པ་དང་འབྲེལ། རྒྱ་ནག་གཞུང་ཕྱོགས་རྐྱང་པས་གླིང་ཕྲན་བདག་དབང་གི་རྩོད་གླེང་གནད་དོན་ཐོག་ཉི་ཧོང་གི་སན་ཀ་ཀོའམ་རྒྱ་མིས་ཏེའོ་ཡུ་ཞེས་པའི་གླིང་ཕྲན་གྱི་སྟངས་འཛིན་བྱེད་བཞིན་པའི་གནས་སྟངས་ལ་འགྱུར་ལྡོག་གཏོང་ཐབས་བྱ་རྒྱུ་མེད་པའི་ཉེན་བརྡ་ཡང་བཏང་གནང་ཡོད་འདུག་ལྕམ་ཀི་ལིན་ཏིན་མཆོག་གིས་མ་གཞི་དེའི་གོང་ནས་ཁོང་གིས་ཐེངས་མང་བརྗོད་ཡོད་པ་ལྟར། ཨ་རིས་གླིང་ཕྲན་བདག་དབང་གི་རྩོད་གླེང་གནད་དོན་ཐོག་བར་གནས་ཀྱི་ལངས་ཕྱོགས་འཛིན་གྱི་ཡོད་ཀྱང་། ཡིན་ནའི་ཉི་ཧོང་དང་རྒྱ་ནག་དབར་བདག་དབང་ཐོག་ལ་རྩོད་གླེང་ཡོད་པའི་གླིང་ཕྲན་ཐོག་ལ་ཉི་ཧོང་གཞུང་གིས་སྟངས་འཛིན་བྱེད་བཞིན་པའི་གནས་སྟངས་ལ་ཨ་རི་གཞུང་གིས་ཁས་ལེན་གནང་གི་ཡོད་པ་དང་། དེར་བརྟེན་ཉི་ཧོང་གིས་སྟངས་འཛིན་བྱེད་བཞིན་པའི་གནས་སྟངས་དེའི་ཐོག་ལ་རྒྱ་ནག་ཕྱོགས་རྐྱང་པས་ཁ་གཏད་ཀྱི་ལས་འགུལ་སྤེལ་རྒྱུར་ངོ་རྒོལ་བྱེད་རྒྱུ་དང་། ཕྱོགས་མཚུངས་འབྲེལ་ཡོད་ཕྱོགས་གཉིས་ཀས་བདག་དབང་ཐོག་ལ་རྩོད་གླེང་ཡོད་པའི་གླིང་ཕྲན་གྱི་གནད་དོན་དེ་ཞི་བའི་ཐོག་ནས་སེལ་ཐབས་ཀྱིས་རྩོད་གཞི་དེ་བས་ཆེ་རུ་མི་འགྲོ་བའི་སྐུལ་མ་གནང་གི་ཡོད་པ་གསུངས་འདུག་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཁི་ཤི་ད་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཏིན་མཆོག་གི་གོང་ཞུས་བཀའ་མོལ་དེར་དགའ་བསུ་ཞུས་གནང་ཡོད་པ་དང་ཆབས་ཅིག་ཉི་ཧོང་གཞུང་གིས་གླིང་ཕྲན་གྱི་བདག་དབང་གནད་དོན་ཐོག་ལ་རང་ཉིད་ཀྱི་ལངས་ཕྱོགས་ནས་ཕྱིར་བཤོལ་བྱེད་མི་སྲིད་ཀྱང་། རྒྱ་ནག་དང་མཉམ་དུ་འབྲེལ་ལམ་བཟང་པོ་ཞིག་འཛིན་རྒྱུའི་རེ་བ་གནང་གི་ཡོད་པ་གསུངས་བཞག་བོད་ཐོག་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་མཚོན་ཆེད་གཞིས་ལུས་བོད་མི་ཚོས་སྐུ་ལུས་མེར་སྲེག་གཏོང་བཞིན་ཡོད་པ་དེ་དག་འགོག་སྡོམ་ཆེད་རྒྱ་ནག་གི་གཞུང་འཛིན་དཔོན་རིགས་ཚོས་སྐུ་ལུས་མེར་སྲེག་བཏང་གནང་མཁན་ཚོ་ཕྱི་ཕྱོགས་ཀྱི་བརྒྱུད་སྐུལ་འོག་བྱས་པའི་ཉེས་འཛུགས་དང་། རང་སྲོག་དོར་མཁན་ཚོའི་ནང་མི་སྤུན་མཆེད་འཛིན་བཟུང་། བརྙན་འཕྲིན་ལས་རིམ་ལྟ་ཆས་སྲུང་སྐར་སྡེར་མ་སྟོང་ཕྲག་མང་པོ་འཕྲོག་ལེན་བྱས་ནས་བོད་མིའི་ཐོག་སྔར་ལས་དམ་དྲག་ཆེ་རུ་བཏང་ཡོད། དེ་ལྟ་བུའི་དམ་དྲག་བྱེད་བཞིན་པ་དེ་ནི། བོད་མི་མང་པོས་རང་ལུས་མེར་སྲེག་གི་ངོ་རྒོལ་དང་། རྒྱལ་སྤྱི་ནས་རྒྱ་གཞུང་ལ་སྐྱོན་བརྗོད་སོགས་ཇི་ཙམ་གནང་ཡང་། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་བོད་ཐོག་སྲིད་བྱུས་གུ་ཡངས་དུ་གཏོང་རྒྱུའི་རེ་བ་མེད་པའི་སྔ་ལྟས་ཤིག་ཡིན་པ་རེད། ཧོང་ཀོང་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་རིག་པའི་ཐོག་མཁས་པ་དང་ཁྲིམས་ཀྱི་སློབ་དཔོན་Michael Davis་ཡིས། བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་གཏོང་བཞིན་པའི་གནས་ཚུལ་རྒྱལ་སྤྱིའི་གསར་ཤོག་ཁག་ནང་རྒྱ་ཁྱབ་དྲིལ་བསྒྲགས་འགྲོ་གི་ཡོད་པར་བརྟེན། རྒྱ་ནག་གཞུང་ལ་བོད་ཐོག་དམ་དྲག་བྱ་རྒྱུའི་དངངས་འཚབ་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་རྐྱེན་པས་ཁོང་ཚོར་དཀའ་ངལ་གསར་པ་མ་འཕྲད་པའི་རེ་བ་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་བ་དང་འབྲེལ། བོད་མི་མང་པོས་རང་ལུས་མེར་སྲེག་གཏོང་བཞིན་ཡོད་པ་དེས་བོད་མི་ཚོས་རྒྱ་ནག་གཞུང་ལ་འདོད་པ་མེད་པའི་རྣམ་འགྱུར་མཚོན་གྱི་ཡོད་པ་མ་གཏོགས་མ་ཟད། དྲག་གནོན་ཇི་ཙམ་ཆེ་རུ་བཏང་བ་ཡིན་ནའི་དེར་འགོག་རྒོལ་བྱེད་ཚད་ཀྱང་དེ་ཙམ་གྱིས་མང་དུ་འགྲོ་རྒྱུའི་དགོངས་ཚུལ་གསུངས་བཞག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་འཕྲོད་བསྟེན་བཀའ་བློན་རྣམ་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་འཆར་ཡོད་འདུག། སྤྱི་ཚེས་20་ནས་24་བར་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་ཆེ་ཚང་རིན་པོ་ཆེ་མཆོག་ལ་ཞབས་བརྟན་འབུལ་ཆེད་བརྟན་བཞུགས་ཕུལ་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་དང་། གོང་ཚེས་ཉིན་ཆོས་རིག་བཀའ་བློན་མཆོག་མ་ཇུ་ཊི་ལི་བོད་དགོན་དུ་འཚམས་གཟིགས་དང་། སྤྱི་ཚེས་21་ཉིན་ལྡི་ལི་ནས་ལྡེ་ར་ལྡུན་དུ་གཞུང་འབྲེལ་ཕེབས་ཐོན་གནང་རྒྱུ་ཡིན་ཞིང་། སྤྱི་ཚེས་23་ཉིན་ཀ་བརྟན་བཞུགས་ཕུལ་རྒྱུ་ཡིན་འདུག། དེ་དང་དུས་མཚུངས་སྤྱི་ཚེས་21་ནས་22་ཉིན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལྡི་ལིར་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ལ་ཟབ་སྦྱོང་དང་གྲོས་བསྡུར་ནང་ལ་མཉམ་ཞུགས་གནང་རྗེས་གཞུང་འབྲེལ་ཕྱོགས་ཐོན་གནང་སྟེ། སྤྱི་ཚེས་23་ཉིན་རྡ་སར་ཆེད་ཕེབས་གནང་རྒྱུ་ཡིན་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་ལ་གནས་ཚུལ་སྤེལ་བཞག། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་སུད་སི་མངའ་སྡེའི་ཨོ་ར་ནང་འཚོ་སྡོད་གནང་མཁན་བོད་མི་ཚོས་བོད་དོན་ངོ་སྤྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པའི་སྐོར་ང་ཚོའི་སུད་སིའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་པའི་བརྙན་པར་གསར་འགྱུར་ཅིག་སྤྱན་འབུལ་ཞུ་གི་ཡིན། མདོ་སྨད་ཨ་མཆོག་དཀྱིལ་སྡེ་པའི་བུ་ཚེ་རིང་བཀྲ་ཤིས་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོས་པའི་རྗེས། སུད་སིའི་མངའ་སྡེ་ཨ་རའོ་ནང་འཚོ་སྡོད་གནང་མཁན་བོད་མི་རྣམས་ནས་ཁོང་གི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་འབྲེལ། རང་ལུས་མེར་སྲེག་གཏོང་མཁན་ཁྱོན་བསྡོམས་མི་གྲངས་96་གི་རེ་འབོད་ཇི་ཡིན་སུད་སིའི་ཡུལ་མི་ཚོར་ངོ་སྤྲོད་དང་། བོད་དོན་ལ་དོ་སྣང་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་གཏོང་རོགས་ཅེས། ཁྱིམ་ཚང་དང་ལས་ཁུངས་སོ་སོའི་སྒོ་འགྲམ་དུ་བསྐྱོད་དེ། དྲིལ་བསྒྲགས་དང་ཞོ་འབོད་མཉམ་སྦྱར་གྱི་དམིགས་བསལ་ལས་འགུལ་ཞིག་དབུ་འཛུགས་གནང་སོང་། དེ་ཡང་སྤྱི་ཟླ་དང་པོའི་ཚེས་14་ཉིན་སུད་སིའི་མངའ་སྡེ་ཨ་རའོ་གི་ལྟེ་གནས་ཨ་རའོ་གྲོང་ཁྱེར་མེ་འཁོར་འབབ་ཚུགས་ཀྱི་མདུན། ཨ་རའོ་ཚོགས་ཆུང་གི་སྣེ་ཁྲིད་དང་སོ་ལྟ་གདོང་ཚོགས་ཆུང་གི་རམ་འདེགས་འོག་མི་གྲངས་20་ལྷག་ཙམ་ལྷན་འཛོམས་ཀྱིས་ཚང་མའི་ཕྱག་ཏུ་རང་ལུས་མེར་སྲེག་གཏོང་མཁན་མི་གྲངས་96་གི་མཚན་དང་ཁོང་ཚོའི་དགོས་འདུན་གང་ཡིན། དེ་བཞིན་དེང་སྐབས་བོད་ནང་ཛ་དྲག་ཡོད་པའི་གནས་ལུགས་ཞིབ་ཕྲ་འཁོད་པའི་ཡིག་ཆ་འཁྱེར་ཏེ། ཨ་རའོ་གྲོང་ཁྱེར་ནང་གི་ཁྱིམ་ཚང་དང་ལས་ཁུངས་ཁག་གི་སྒོ་འགྲམ་དུ་བསྐྱོད་དེ། ཡིག་ཆ་འགྲེམས་སྤེལ་དབུ་འཛུགས་ཀྱིས་རིམ་པས་གྲོང་ཁྱེར་གྱི་ལྟེ་གནས་རཱཐ་ཧའུ་སི་མདུན་འབྱོར་མཚམས། ལས་འགུལ་དེ་སྣེ་ཁྲིད་གནང་མཁན་ཨ་རའོ་ཚོགས་ཆུང་གི་འཐུས་མི་བསྟན་འཛིན་སྙིང་པོ་ལགས་ནས་གུས་པ་གསར་འགོད་པར་ལས་འགུལ་དེའི་སྐོར་ལ་དེ་ལྟར་འགྲེལ་བརྗོད་གནང་བྱུང་། ཁོང་གིས། ང་ཚོ་དམིགས་ཡུལ་ག་རེ་ཡིན་ཟེར་ན། ང་ཚོ་གི་བོད་ཀྱི་གནས་ཚུལ་དཀའ་ངལ་མང་། ད་ལྟ་བོད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་གི་གནས་ཚུལ་དེ་ང་ཚོ་སུད་སི་མི་མང་ལ་ཧ་གོ་ཡ་ཆེད་དུ། རྒྱབ་སྐྱོར་ཡོང་ཡ་ཆེད་དུ་ང་ཚོ་སོ་སོའི་ངོས་ནས་ད་ལྟ་ང་ཚོ་ཤོག་གུ་དེ་ནས་བཟོས་ཡོད་རེད། 400་ཙམ་ཞིག། དེ་ཙམ་ད་ནི་ཨར་གའོ་གི་ང་ཚོ་ཡིག་སྒམ་ཚང་མ་ལ་ང་ཚོ་བླུག་གི་ཡོད། ད་རིང་གཟའ་ཉི་མ་ཉིན་མོ་དེ། ཨ་ནི་ད་རིང་དམིགས་ཡུལ་དེ་ག་རེ་ཟེར་ན་འཛམ་གླིང་ཚང་མ་ལ་ང་ཚོ་གི་བོད་པའི་གནས་ཚུལ་ཁྱབ་ཐུབ་ཡ་དང་། བོད་ཟེར་ཡ་དེ་བོད་རང་བཙན་གཙང་མ་རེད། ཨ་ནི་རྒྱ་མི་གི་ལྷད་ཆུ་ལེན་པར་བོད་གཙང་མ་རེད། བོད་རང་བཙན་མ་ཐོབ་བར་དུ་ང་ཚོས་ལས་འགུལ་དེ་མུ་མཐུད་ནས་སྤེལ་ཡ་ཡིན། བོད་ཕྱི་ནང་ཡོད་པའི་བོད་མི་སུ་ཡིན་ན་བོད་ཐོག་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་རོགས་གྱིས། ང་ཚོ་བོད་དེ་ད་ག་བ་སོ་མ་རེད། མི་ཚང་སོ་སོའི་ནང་ལ་ཡི་གེ་བླུགས་གནང་གི་ཡོད་རེད་པ། ལགས་འོང་། དེ་ག་རེ་ཡིན་ན། འདི་ང་ཚོ་ད་ལྟ་བོད་ཀྱི་ཛ་དྲག་གནས་སྟངས་དེ་འདི་སྐོར་གྱི་ཡི་གེ་གཅིག་བཟོས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ནི་རྒྱལ་གཅེས་དཔའ་བོ་དང་དཔའ་མོ་95་གི་ད་ལྟ་དེ་མཚན་གཞུང་དང་བཅས་པ་ནི་ང་ཚོས་ཨར་གའོ་ས་གནས་ཀྱི་ནང་ལོགས་རྒྱལ་ས་ནང་ལོགས་ལ་ནི་མི་ཚང་ལས་ཁུངས་ནས་ལས་ཁུངས་མི་ཚང་ནས་མི་ཚང་ང་ཚོས་ཡིག་སྒམ་ནང་ཡི་གེ་བཀྲམ་བྱས་ཨ་ནི་གནས་ཚུལ་འགྲེམས་སྤེལ་བྱེད་ཐུབ་ཡག་ཆེད་དུ་ཡིན། བོད་ཀྱི་གནས་ཚུལ་དེ་འགྲེམས་སྤེལ་བྱེད་ཡག་ཆེད་དུ་ཡིན། ཨ་ནི་དོ་སྣང་ག་འདྲ་ཅིག་འདུག་ཡུལ་མི་ཚོས། ཡུལ་མི་ཚོས་དོ་སྣང་ཡག་པོ་གནང་འདུག་ཨ་ནི་རེ་འགའ་རེ་འགའ་མ་གཏོགས་དཔེ་མི་སྲིད་དོ་སྣང་དང་ཨ་ནི་གནས་ཚུལ་ཕར་ཞུ་གཏུག་བྱེད་པའི་སྐབས་སུ་ཨ་ནི་ཅིག་སེམས་པ་སྐྱོ་སྣང་དང་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེན་པོ་སྟོན་གྱི་འདུག་ཞུ། ད་དེ་རེད། དོན་དག་གཙོ་བོ་འདྲ་པོ་དེ་ད་དེ་སྲིད་ད་དངོས་གནས་དྲང་གནས་ཀྱི་བོད་དེ་ནས་མེད་པ་ཅིག་ཨ་ནི་བོད་ལ་བརྟེན་རང་དབང་གི་ཆེད་དུ་ཨ་ནི་བོད་དེ་བོད་མི་མང་ས་ཡ་དྲུག་དོན་དག་ཆེད་དུ་ལ་ཨ་ནི་བོད་མི་དེ་ཚོས་དེ་རང་སྲེག་མེར་བསྲེགས་ཨ་ནི་དེ་ཚོའི་ཆེད་དུ་ཨ་ནི་དེ་ཨ་ར་བོ་ཚོགས་ཆུང་ངོས་འདི་ཨ་ནི་དེ་དེ་རེད། ཨ་ནི་ཨ་ར་བོ་གང་ཐོག་ཁོ་རང་གི་ནང་ལོགས་ལ་ཨ་ནི་བོད་ཡི་གེ་དེ་བཀྲམ་དེ་ལ་ང་ཐུགས་བྱས་ནས་རོགས་པ་བྱས་ནས་ཡོང་བ་ཡིན་ལ། རང་ཁྱབ་དེ་རིང་འདི་ད། གྲོང་ཁྱེར་འདིའི་ནང་ལ་ཨ་ར་བོ་གྲོང་ཁྱེར་འདིའི་ནང་ལ་མི་ཚང་དང་ལས་ཁུངས་གང་གའི་ནང་ལ་འདུག་སེ་ཁྱེད་རང་ཚོ་ཕེབས་དགོས་ཡ་དམིགས་ཡུལ་ག་རེ་ཡིན་པས། དམིགས་ཡུལ་དེ་ང་ཚོ་ད་དེ་སུད་སི་ནང་ལ་ལས་འགུལ་ད་ཁ་སང་མ་ཞུ་ཡི་གོམ་བགྲོད་འགྲོ་ཡ་དང་ཨར་གོ་ཚོགས་ཆུང་གི་ད་ལས་འགུལ་ཚོགས་ཆུང་ཚང་མ་གི་ལས་འགུལ་དེ་སྤེལ་ཡོང་དགོས་རེད། ཨ་ནི་གོམ་བགྲོད་ཡང་གཅིག་པུ་མ་བྱས་ཡང་ལས་འགུལ་གསར་པ་སྤེལ། ཨ་ནི་ང་ཚོ་ག་ནས་ཤོག་གུ་དེ་བཀྲམ་ན། ལམ་ཁ་ལ་བཀྲམ་གཅིག་པོ་གི་འགྲིག་གི་མི་འདུག་ཨ་ནི་མི་ཚང་རེ་ལས་བཀྲམ་ཐུབ་ན་ཡག་པོ་འདུག་ཟེར་ང་ཚོ་ལས་འགུལ་ཐག་བཅད། ཨ་ནི་ཨར་གོ་ནི་ཤོག་གུ་ཁྲི་ཤིས་ཁར་སང་པ་ལོ་རྒྱབ། ཨ་ནི་ད་ལས་ཁུངས་གཙོ་བོ་ལས་ཁུངས་སྒོ་ནང་ལ་སོང་ཡིག་སྒམ་ནང་ལ་ཡ་ཐ་ན་མི་ཚང་རེ་རེ་སོང་མི་ཚང་རེ་རེ་གི་ཡིག་སྒམ་ནང་བཀྲམ་ཡ། འོ་དེ་གང་ཐག་ཆོད་ནི་དེ་ལས་འགུལ་དེ། ད་བོད་ནང་གི་མི་96མེ་སྲེག་བཏང་ས་རེད། ཁར་སང་རང་མེ་སྲེག་བཏང་ད་97འདྲ་བོ་ཆགས་ཡོད་ས་རེད། དེ་ཚང་མ་ད་སུད་སི་མི་མང་ཚང་མ་ལ་ད་དེ་ལ་རྒྱབ་སྐྱོར་བྱེད་ཡ་དང་དེ་གི་མི་ཚང་མ་ལ་གསལ་བསྒྲགས་འགྲོ་ཡ་ལ་ང་ཚོ་ཐབས་ཤེས་དེ་བྱེད་དེ་བྱེད་ནི་ད་དེའི་དོན་དག་ལ། རང་ལུས་མེར་སྲེག་གཏོང་མཁན་ཚོའི་ཞལ་ཆེམས་སྙིང་ལ་བཅངས་ཏེ་སུད་སིའི་ཡུལ་མི་ཚོར་བོད་ཀྱི་རྒྱལ་རབས་ལོ་རྒྱུས་ངོ་སྤྲོད་དང་ཆབས་ཅིག་བོད་དོན་ལ་རྒྱབ་སྐྱོར་དགོས་པའི་སྐུལ་མ་ཉིན་རེའི་འཚོ་བ་དང་ཁ་མ་བྲལ་བ་བྱས་ཏེ་ཞུ་གི་ཡིན་ཅེས་གསུངས་ཀྱི་འདུག་ད་ལྟ་ཨ་རའོ་ཚོགས་ཆུང་གི་གོ་སྒྲིག་འོག་གནང་བཞིན་པའི་ལས་འགུལ་འདི་བཞིན་གྲོང་ཁྱེར་ཨ་རའོ་ནས་འགོ་བཙུགས་ཏེ་བ་ཏན་ལན་ཛ་བུ་སོགས་གྲོང་དང་གྲོང་ཁྱེར་ཁག་གི་ནང་དུས་ཚོད་ནམ་བྱུང་ལ་བསྐྱོད་དེ་ཡིག་ཆ་ཁྲི་བཞི། ཁྱིམ་ཚང་མི་རེ་ངོ་རེའི་ཡིག་སྒམ་མམ་ཡང་ན་མི་ངོའི་ཕྱག་ཏུ་འབུལ་ལམ་ཞུ་རྒྱུ་འདི་ནི་ཐེངས་འདིའི་ལས་འགུལ་འདིའི་དམིགས་ཡུལ་རེད་འདུག་ཡིག་ཆ་འདིའི་ནང་དེ་ལྟར་བཀོད་འདུག་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་སྡུག་བསྔལ་དང་དངངས་སྐྲག་དོན་དུ་རང་དབང་མེད། རང་དབང་མེད་པའི་རྐྱེན་གྱིས་མི་གྲངས་96ནས་རང་ལུས་མེར་སྲེག་བཏང་སྟེ་རང་དབང་དགོས་ཅེས་སྐད་འབོད་གནང་ཡོད། གནས་ཚུལ་དེ་དག་དངོས་བདེན་ཡིན་མིན་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་རང་དབང་ཅན་གྱི་སྐུ་ཚབ་ཞིག་མངགས་གཏོང་ཡོང་ཐབས་དང་། དེ་བཞིན་རྒྱ་བོད་གཉིས་ཀྱི་དཀའ་རྙོག་དེ་ཞི་མོལ་གྱི་ལམ་ནས་སེལ་རྒྱུ་ལས་ལྷག་པའི་ལམ་མེད། དེ་འདྲ་སོང་ཙང་ཡུལ་མི་རྣམས་ནས་སོ་སོའི་གཞུང་གི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་སྐུལ་ལྕག་དང་ཆབས་ཅིག་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་གནང་རོགས་ཅེས་བཀོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཐུགས་རྗེ་གནང་ཚེ་རིང་ཕུན་ཚོགས་ལགས། དེ་ནས་ང་ཚོ་སེམས་དང་སྲོག་གི་ལྷན་ཚོགས་དང་འབྲེལ་བའི་ལས་རིམ་འགོ་འཛུགས་ཞུ་རྒྱུའི་ཐོག་མ་ལ། ས་གནས་ནས་བསོད་ནམས་དབང་འདུས་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཕྱི་ཟླ་7པའི་གི་ཚེས་17ནས་ཚེས་22བར་ཉིན་གྲངས་དྲུག་གི་རིང་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་ནང་འཚོགས་བཞིན་པའི་གི་ཐེངས་26པའི་གི་སེམས་དང་སྲོག་གི་ཚོགས་འདུ་དང་མཉམ་དུ་དབང་པོ་གི་འཇིག་རྟེན་ཞེས་ཚན་རིག་དང་ནང་པའི་གི་བར་དབང་པོ་ལྔ་གི་བྱེད་ལས་སྐོར་དང་འབྲེལ་བའི་གི་འབྲི་དེབ་ཞིག་ཀྱང་འཚོགས་བཞིན་འདུག་འབྲི་དེབ་འདི་གོ་སྒྲིག་བྱེད་དགོས་དོན་སྐོར་ལ་འབྲི་དེབ་གོ་སྒྲིག་ཚོགས་ཆུང་གི་དགེ་བཤེས་བསྟན་པ་འཕགས་མཆོག་ནས་ཨ་འདྲ་ཞིག་གསུངས་འདུག་དབང་པོ་འཇིག་རྟེན་གྱི་འགྲེམས་སྟོན་དེའི་ནང་ལ་གཙོ་བོ་དབང་པོ་ལྔ་གི་ཡུལ་རྟོགས་ཚུལ་ལ་སོགས་པའི་ནང་ཆོས་དང་ཚན་རིག་གཉིས་ཀྱི་ཐོག་ནས་འདུག་སེ་འགྲེལ་བཤད་རྒྱག་གི་འགྲེམས་སྟོན་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་འདི་ལ་ཡང་གཙོ་བོ་སེམས་དང་སྲོག་གི་ཚོགས་འདུ་གལ་ཆེན་པོ་ཞིག་ཚོགས་ཀྱི་ཡོད་པ་སོང་ཙང་འདིའི་ཐོག་ལ་ཡང་ཕེབས་མཁན་ཆ་བཞག་པ་ཡིན་ན་ཕྱི་རྒྱལ་གྱི་ཚན་རིག་མང་པོ་ཞིག་ཕེབས་བྱས་དེའི་ནང་ལ་ལྷག་པར་དུ་དབང་རྩ་ཚན་རིག་གི་མཁས་དབང་རྣམ་པ་མང་པོ་ཞིག་ཕེབས་བྱས། ད་ག་ནང་བཞིན་གདན་ས་ཆོས་བརྒྱུད་རིས་མེད་ནས་མཁས་དབང་རྣམ་པ་ཞེ་པོ་ཅིག་ཕེབས་ཡོད་དུས་ཙམ་པ་ལ། ད་ལྟ་ང་ཚོ་འདིའི་གདན་ལ་ཡ་ནང་ཆོས་དང་ཚན་རིག་གཉིས་ཀྱི་ཐོག་ནས་དབང་པོ་འཇིག་རྟེན་སྟོན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ལངས་ནས་བསྡད་ས་དེ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་རྙིང་པ་དེ་རེད། འདི་གི་ནང་ལོགས་ལ་རྡ་ས་ལ་ཡོད་པའི་གི་བོད་ཀྱི་དཔེ་མཛོད་ཁང་གི་ངོས་ནས་དབང་པོ་གི་འཇིག་རྟེན་ཟེར་ནས་ཚན་རིག་དང་ནང་པའི་གི་བར་ལ་དབང་པོ་ལྔ་མཐུན་པའི་ཆ་ག་རེ་ཡོད་པ་དང་མ་མཐུན་པའི་ཆ་ག་རེ་ཡོད་པའི་གི་ཐོག་ལ་འབྲི་དེབ་ཞིག་གནང་དུས་ཤིག་ག་ནས་འདི་གི་ནང་ལ་གནད་འགག་ཅིག་ག་རེ་མཐོང་འདུག་ཟེར་ནས་ཅིག་ནང་བཞིན་དུ་མ་འདྲ་བ་ད་རེས་ཀྱི་འབྲི་དེབ་འདི་གི་ཐོག་ལ་ངོ་སྤྲོད་གནང་མཁན་ཡོངས་སུ་རྫོགས་པ་དེ་གདན་ས་ཁག་ཏུ་ཨ་ནེ་དགོན་པ་ནང་ཡོད་རྒྱུ་གི་དེ་ནས་གྲྭ་བཙུན་དེ་འདྲའི་གི་སྤྱིར་བཏང་ནས་ནང་ཆོས་སྦྱང་ཡིན་པ་ཨ་ཆུ་ཅོ་རེ་དེ་གི་དུས་ལ་ཚན་རིག་དེ་ཉིད་གནང་མཁན་དེ་འདྲའི་གི་དམིགས་སུ་བཀར་ནས་འགྲེལ་བཤད་གནང་བསྡད་ཀྱི་འདུག་ད་རེས་ཀྱི་དབང་པོ་གི་འཇིག་རྟེན་ཞེས་པའི་གི་འབྲི་དེབ་འདི་གི་ཐོག་གདན་ས་ཁག་འདྲ་མིན་དུ་གཙོ་འགན་ཁག་ཅིག་བྱས་ནས་ཚན་རིག་ཐོག་སློབ་སྦྱོང་བྱེད་བཞིན་པའི་གི་གྲྭ་བཙུན་ཚོས་ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་དབང་པོ་ལྔ་གི་བྱེད་ལས་དང་ནུབ་ཕྱོགས་པའི་གི་ཚན་རིག་གི་ཐོག་ནས་དབང་པོ་ལྔ་གི་བྱེད་ལས་གཉིས་ཀྱི་ཐད་ཡིག་ངག་གཉིས་ཀྱི་ཐོག་ནས་ངོ་སྤྲོད་ཙམ་དུ་མ་ཟད། དབང་པོ་ལྔ་སྟེ་གཟུགས་སྒྲ་དྲི་རོ་རེག་བྱ་བཅས་ཚོར་ཤེས་དབང་པོ་ལྔ་གི་འབྲི་དེབ་ལ་ལྟད་མོ་ལྟ་མི་ཚོས་ཁ་གསལ་གཏིང་གསལ་ཡོང་ཐུབ་པའི་གི་ཆེད་དུ་དགོས་ངེས་ཀྱི་སྟབས་བདེ་གི་ཅ་དངོས་དེ་འདྲ་ཡང་བེད་སྤྱོད་བཏང་སྟེ་ངོ་སྤྲོད་གནང་གིན་འདུག་རྒན་ཉི་མ་ལགས་འདི་ལ་ཡང་སྒྲ་གི་འགྲོ་སྟངས་ཀྱི་ཐོག་ནས་ཡང་ཁྱེད་ཚོ་གིས་ད་དངོས་སུ་ཐོན་ཡོད་ཅོག་ཅ་ལག་བེད་སྤྱོད་བཏང་ནས་ཡང་ཅིག་འབྲི་དེབ་ཅིག་དང་དེ་ཡང་ངོ་སྤྲོད་ཅིག་གནང་ག་འདྲ་འདྲ་བ་རེད། ང་ཚོ་ད་དེ་ང་ཚོ་སྒྲའི་རུ་ཁག་དེ་རེད། ཕ་གིར་འགྲེལ་བཤད་རྒྱག་གི་རེད། དེ་ལ་ནས་ལག་བསྟར་བྱེད་སྒོ་དང་དེ་རེད། ཨིན་ཇི་སྐད་ལ་ནས་hands on activity ལབ་ཀྱི་འདུག་ད་ང་ཚོ་སྒྲ་དེ་འགྲོ་དུས་ཙམ་སྒྲ་དེ་བསྐྲུན་དུས་ཙམ་པ་ལ་བསྐྲུན་ཡ་དེ་དངོས་པོ་དེ་ཡིན་གཅིག་མིན་གཅིག་སྦིར་དགོས་རེད། སྦིར་བྱས་ནས་ཡང་ཕར་ང་ཚོ་ཨམ་ཅོག་ལ་གོ་ཡ་ལ་ཡང་དེའི་བརྒྱུད་ལམ་དགོས་ཀྱི་ཡོད་རེད་ཟེར་ལབ་དགོས་རེད། བརྒྱུད་ལམ་དེ་གོ་བ་ལ་བརྒྱུད་ལམ་དགོས་ཀྱི་ཡོད་རེད། བརྒྱུད་ལམ་དགོས་ཀྱི་རེད། བརྒྱུད་ལམ་དེ་ལ་ཡང་རླུང་གཟུགས་བྱས་གཤེར་གཟུགས་བྱས་མཁྲེགས་གཟུགས་བྱས་གསུམ་ཡོད་རེད། ད་རླུང་གཟུགས་བརྒྱུད་ནས་ག་ཚོད་འགྲོ་ཐུབ་ཀྱི་ལབ་ན་སེ་ཀན་གཅིག་ལ་མི་ཊར་340ཡར་མར་འགྲོ་ཐུབ་ཀྱི་རེད། སྐར་ཆ་གཅིག་ལ། སྐར་ཆ་གཅིག་ལ། ད་དེ་རླུང་གཟུགས་གཤེར་གཟུགས་ནང་ལ་ཡང་སྐར་ཆ་གཅིག་ལ་ཡང་མི་ཊར་1200ཡར་མར་འགྲོ་ཐུབ་ཀྱི་རེད། ཨ་ནི་དེ་མཁྲེགས་གཟུགས་ནང་ལ་ཡང་སེ་ཀན་གཅིག་ གཅིག་ལ་ཡ། སྐར་ཆ་གཅིག་ལ་ཡ་མི་ཊར་1500་ནས་2000་འདི་ཡར་མར་མང་པོ་འགྲོ་ཐུབ་རེད། ད་འདི་རླུང་གཟུགས་ནང་ལ་འགྲོ་དུས་དང་དེ་ནས་འགྲོ་དུས་ཙམ་པ་ལ་ཨ་ནི་རླུང་རྡུལ་འདི་ཚོ་ག་འདྲ་སེ་འགྲོ་དགོས་ལབ་ན་དེ་ཁྱོད་ལ་ཡང་ཟིན་འདུག་སྟེ། འདི་འགྲོ་དུས་ཙམ་པ་དཔེར་ན་བྱ་གཅིག་འདི་བྱ་དེ་བསྐྲུན་པ་ཡིན་ན་འདི་འདུག་སེ་བྱས་ནས་འདུག་སེ་བསྐྲུན་དུས་ཙམ་པ་ད་རླུང་རྡུལ་འདི་ཚོ་འདུག་སེ་ཕར་ཚུར་གཅིག་གིས་གཅིག་འབུད་རྒྱག་བཏང་གཅིག་གིས་གཅིག་འབུད་རྒྱག་བཏང་འགྲོ་གི་རེད་མ་གཏོགས་གཅིག་གིས་ལ་འདི་རླུང་རྡུལ་འདི་འདི་ནས་འདི་བར་དུ་ཤར་རྒྱག་འགྲོ་གི་མ་རེད། ལགས་སོ། ད་འདི་ལ་རླུང་ཡིན་འདུག་འདུག་ར་ད། ད་འདི་རླུང་གཟུགས་ཡིན་པ་ཆ་འདི་གཅིག་རླུང་གཟུགས་རེ་རེ་ཡིན་པ་ཆ། ད་རླབས་ཀྱི་ངོ་བོ་ལ་འདུག་བྱས་ནས། གཅིག་གིས་རླུང་གཅིག་འདུག་ཤར་རྒྱག་འགྲོ་གི་ གཅིག་གིས་གཅིག་འབུད་རྒྱག་བཏང་གཅིག་གིས་གཅིག་འབུད་རྒྱག་བཏང་བྱས་མཐའ་མ་ཨ་ནི་ཅོ་ཅོ་རང་གི་ཡིན་ན་འདྲ་སུ་ཡིན་ན་འདྲ་འདི་ཨམ་ཅོག་ལ་གུག་གི་ཡོད་རེད་ཟེར་བྱས། འདི་གཤེར་གཟུགས་ནང་ལ་ཡིན་ནའི་ཁོ་རྡུལ་འདི་ཚོ་ཕར་འབུད་རྒྱག་བཏང་། དཔེར་ན་མཁྲེགས་གཟུགས་ནང་ལ་ཡིན་ན་ཡང་འདུག་སྟེ་ཁོ་རང་གི་ནང་ལ་ཨེ་ཊོམ་ཡོད་རེད་བ་ལ། ཨེ་ཊོམ་འདི་ཚོ་ཕར་ཚུར་གཅིག་གིས་གཅིག་འབུད་རྒྱག་བཏང་བྱས་ཨ་ནི་ཕར་ཚུར་འདུག་འདི་འདྲ་ནས་གུག་གི་ཡོད་རེད། དཔེར་ན་ང་ཚོ་འདུག་ཕར་འབུད་རྒྱག་བཏང་ནས་ཚུར་གཅིག་སླེབས་འདུག་ད་དེ་ཁོ་རང་གི་ནུས་པ་དེ་མ་རྫོགས་བྱས་ཡང་ཚུར་སླེབས་ཀྱི་ཡོད་རེད། དེ་ག་འདྲ་རེད་ན་ཟེར་ན་ང་ཚོ་དེ་བྲག་འགྲམ་ལ་འགྲོ་བྱས་དེ་སྐད་ཆེན་པོ་དེ་ནས་རྒྱག་དུས་ཙམ་པ་ལ་ཡང་ཕར་བྲག་འགྲོ་བྱས་ཚུར་བྲག་ཆ་སླེབས་ཀྱི་འདུག་དེ་སླེབས་དུས་ཙམ་པ་ཁོ་རང་གི་ནུས་པ་དེ་མ་རྫོགས་བྱས་ཨ་ནི་ཚུར་སླེབས་ཀྱི་ཡོད་རེད། བྱས་ཙང་སྣང་བ་ང་ཚོ་སེམས་ལ་ཡག་པོ་འཆར་བཅུག་ཡའི་ཆེད་དུ་ཨ་ནི་དེ་ལག་བསྟར་བྱེད་སྒོ་དེ་ཚོ་འདུག་སེ་སྟོན་གྱི་ཡོད་རེད། ཨ་ལས་ད་བྲག་ཆ་ལབ་ཡ་དེ་ཕར་སྐད་རྒྱག་ཡའི་སྐབས་དེ་མ་རྫོགས་སྔོན་ལ་ཚུར་སླེབས་ཡོང་བ་ལ། རེད་རེད་རེད། ནུས་པ་མ་རྫོགས་བྱས་ཕ་གི་ཨ་ནི་མཁྲེགས་གཟུགས་དེ་ནས་ལས་ཐལ་བྱས་ཨ་ནི་ཚུར་སླེབས་ཀྱི་འདུག་ཨ་དེ་རེད། ཅོག་ཙེ་དེ་མཁྲེགས་གཟུགས་བཟོ་དགོས་ར། ཅོག་ཙེ་དེ་མཁྲེགས་གཟུགས་རེད་ཡང་། འདུག་སེ་ང་སྒྲ་སྒྲོག་ད། སྒྲ་སྒྲོག་དེ་ཡང་དེ་འགྲོ་མ་ན་ཞིག་འགྲོ་གོ་ར། དེ་ནང་བཞིན་དེ་ན་ནང་ལོགས་ཨེ་ཊམ་ནང་ལོགས་དེ་རྡུལ་ཕྲན་དེ་ཚོ་ཡོད་རེད་བ། རྡུལ་ཕྲན་དེ་ཚོ་འོ་ན་ཁོ་དེ་གཅིག་གིས་གཅིག་འབུད་རྒྱག་བཏང་བྱས་འོ་ན་དེ་ཨམ་ཅོག་ཉན་ན་དཔེ་གསལ་པོ་ཡག་པོ་མགྱོགས་པོ་གོ་ཐུབ་རེད། ད་སྒྲ་དེ་མཁྲེགས་གཟུགས་དང་གཤེར་གཟུགས་དང་རླུང་གཟུགས་གསུམ་ནང་ལོགས་ནས་ཨ་ནི་དེ་མཁྲེགས་གཟུགས་ནང་ལ་མགྱོགས་ཤོས་འགྲོ་ཐུབ་རེད། ཡང་ཚན་རིག་གི་གནས་ཚུལ་འདི་ཡུལ་དངོས་དང་མིག་དཔྱད་ཀྱི་གནས་ལུགས་ཐད་ཡར་རྒྱས་ཆེན་པོ་ཕྱིན་ཡོད་ནའང་དབང་པོའི་གི་འཇིག་རྟེན་ཐོག་ཤེས་པའི་གི་སྐོར་བཤད་སྐབས་ནང་ཆོས་དང་ཚན་རིག་པ་ལྟ་ཚུལ་གྱི་ཐོག་ནས་མཐུན་མ་མཐུན་གྱི་དབྱེ་བ་ཡོད་པའི་གི་ཐད་དབང་པོའི་གི་འཇིག་རྟེན་ཐོག་འགྲེལ་བཤད་གནང་མི་དགེ་བཤེས་བློ་བཟང་ཐུགས་རྗེ་གྱིས་ངོ་སྤྲོད་གནང་སྟེ། མཐུན་མི་མཐུན་གྱི་བར་མཚམས་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ཚན་རིག་པའི་གི་ཨ་ནི་ཡུལ་ལ་འཇུག་སྟངས་དེ་གཙོ་བོ་གི་ད་ཀླད་པའི་གི་ལས་ཀ་བྱེད་སྟངས་སྒོ་ནས་བཤད་དགོས་རེད། ང་ཚོ་ནང་ཆོས་ཀྱི་སྒོ་ནས་བཤད་ཡོང་དུས་ཙམ་པ་ག་རེ་ཟེར་དགོས་ལབ་ཟེར་ན། ཨ་ནི་ཀླད་པའི་གི་བྱ་བ་བྱེད་པ་གང་ཞིག་ལ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་རེ་ག་རེ་བཤད་དགོས་ལབ་ན། དེའི་སྒང་ལ་ཨ་ནི་ཤེས་པའི་རྣམ་གཞག་ཟེར་ཞིག་ད་རེད་བ། དཔེར་ན་མིག་གི་དབང་པོ་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། མིག་དབང་རྗེན་པ་ཁོ་རང་རང་གིས་འདུག་ཟེར་ཡ། བརྡ་ལན་མིག་གིས་ཡང་ན་བརྡ་ལན་ཞིག་སྤྲད། ཨ་ནི་དེའི་མཐོང་ཡ་དེ་སུས་མཐོང་གི་ཡོད་རེད་ལབ་ན། ཨ་ནི་བི་ཤལ་ཀོར་ཊེག་སི་ལབ་ནས་ད་རྒྱབ་ཀྱི་ཀླད་ཤུན་གྱིས་མཐོང་གི་ཡོད་རེད་ཟེར་དེ་གསུང་གི་འདུག་བ། ད་ང་རང་ཚོ་གི་ནང་པའི་གཞུང་ནས་ཆ་བཞག་པ་ཡིན་ན། ཨ་ནི་མིག་དབང་དེ་སྐད་ཆ་ལ་མིག་དབང་དེ་ཁོས་མཐོང་ཡ་གི་རྐྱེན་འདྲ་བོ་ཞིག་རེད་བ། རྒྱུ་འདྲ་བོ་ཞིག་བྱས། ཨ་ནི་དེ་ལ་ཡ་མིག་གི་རྣམ་པར་ཤེས་པ་ཟེར་ཞིག་རེད་བ། མིག་ཤེས་ཟེར་ཡ་ཞིག་བཞག་ཨ་ནི་མིག་ཤེས་དེ་གིས་ཨ་ནི་ཡུལ་དེ་རྟོགས་ཀྱི་ཡོད་རེད། ད་བར་མཚམས་ཆེ་ཤོས་དེ་ད་ཚན་རིག་པས་དེ་གི་ཤེས་པའི་རྣམ་གཞག་དེ་འཇོག་མི་ཐུབ་པ་བྱས། ང་རང་ཚོ་ལུས་ཀྱི་ཆ་ཤས་ཁོ་རང་གི་ཡུལ་རྟོགས་ཐུབ་པ་བྱས། ང་ཚོའི་ནང་པས་ཟེར་བ་ཡིན་ན་དེའི་སྒང་ལ་ཡ་ཤེས་པའི་རྣམ་གཞག་ཟེར་ཡ་ཅིག་བཞག་ད་ཤེས་པའི་རྣམ་གཞག་དེ་ལ་ཁོ་ཚོས་ཀྱི་དཔྱད་པ་དེ་འཇུག་ཐུབ་ཀྱི་མི་འདུག་ཨ། དེ་འཇུག་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གི་འཇུག་སའི་ཡུལ་དེ་ཨ་ནི་རྩིས་རྒྱབ་ཡ་དང་ཨ་ནི་ག་རེ་ཟེར་བ་རེད་ཕ་གི་རྩིས་རྒྱབ་ཡུལ་ཕ་གི་གཟུགས་ཅན་རགས་པ་ཅིག་ལ་མ་གཏོགས་ཨ་ནི་ཐོགས་མེད་ཀྱི་ཐོགས་བཅས་ཀྱི་ཡུལ་ལ་མ་གཏོགས་ཐོགས་མེད་ཀྱི་ཡུལ་ཅིག་ལ་ཁོ་ཚོ་འཇུག་ཐུབ་ཀྱི་ཡོད་མ་རེད། ད་དེ་བར་མཚམས་ཆེ་ཤོས་དེ་འདི་རེད་ད། ནང་པ་དང་ཨ་ནི་ཚན་རིག་གི་བར་ལ་བར་མཚམས་ཆེ་ཤོས་དེ་དེ་གཉིས་ཀྱི་བར་ལ་བར་མཚམས་ཆགས་འདྲ་མ་གཏོགས་གཞན་མཐུན་པ་དེ་ག་རེ་འདུག་ལབ་ན་ད་ཁོ་ཡུལ་ལ་འཇུག་སྟངས་ཀྱི་དཔྱད་པ་བྱེད་ཡ་དེ་ད་དེ་ཚོ་གང་ལ་ཚན་རིག་པ་དང་ང་ཚོ་མཐུན་པོ་ཞེ་པོ་ཡོད་རེད་ལབ་འོང་དེ་ཞུ་ཡིན། དེ་ལྟར་དབང་པོ་གི་འཇིག་རྟེན་ཟེར་བ་དེ་རྒྱ་གར་ལྷོ་ཕྱོགས་སེ་དུ་སོགས་ཀྱི་ད་ལྟ་ཚོགས་འདུ་འགྲོ་བཞིན་པ་དེ་དང་བསྟུན་ནས་མུ་མཐུད་ནས་ཉི་མ་6་རིང་ལ་འགྲོ་ཡ་རེད་འདུག་ལ་ནི། དེའི་ནང་ལོགས་ནས་སྒོས་སུ་གདན་ས་ཆེན་པོ་འདི་འདྲའི་ཅིག་ནང་དབང་པོ་གི་འཇིག་རྟེན་ཟེར་བའི་གི་འབྲི་དེབ་དེ་ཚུགས་པ་གི་ལོ་རྒྱུས་ཆ་ནས་ཐེངས་མ་དང་པོ་དེ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་དབང་འདུས་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་ཕྱོགས་སྒྲིག་བྱས་པ་ཡིན། ཐུགས་རྗེ་གནང་བསོད་ནམས་དབང་འདུས་ལགས། ཡང་གཤམ་ལ་སེམས་དང་སྲོག་གི་ལྷན་ཚོགས་ཀྱི་ཉིན་གསུམ་པའི་ལས་རིམ་སྐོར་ལ་འབྲས་སྤུངས་ནས་ང་ཚོའི་ཆེད་གཉེར་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེའི་གོང་དེ་གསལ་བཤད་ཞུ་ཡས་གཅིག་ལ། ད་རེས་ཀྱི་ལྷན་ཚོགས་དེའི་ཚོགས་ཡུལ་འབྲས་སྤུངས་བླ་སྤྱི་ཡིན་པ་དང་ས་གནས་ཀྱི་འགོ་ཁྲིད་འབྲས་སྤུངས་བླ་སྤྱིའི་ཕྱག་མཛོད་ཁང་གི་བཀོད་འདོམས་འོག་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་གླེང་མོལ་ཞུ་སའི་སྐུ་མགྲོན་དགེ་བཤེས་ནེ་གི་བློ་བཟང་བསྟན་འཛིན་ལགས་དང་ལྕམ་ཌོག་ཊར་ཝེན་ཌི་ཧེ་སན་ཀེམ་རྣམ་གཉིས་རེད་འདུག་ད་དེ་ནས་སྐལ་ལྡན་ལགས་དང་འབྲེལ་བ་ཞུ་གི་ཡིན། སྐལ་ལྡན་ལགས་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། རིག་ལྡན་སྒྲོལ་མ་ལགས་དང་འཆི་མེད་ལགས། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཚོའི་དེ་རིང་གི་ལས་རིམ་འདི་ནང་ལ་ཡང་ད་ལྟ་གོང་ལ་ཞུས་པ་ནང་བཞིན་ཌོག་ཊར་ཝེན་ཌི་ཧེ་སན་ཀེམ་དུ་གདན་འདྲེན་ཞུས་ཡོད། ཨ་ནི་དེ་རིང་གི་བརྗོད་གཞི་འདི་ཨ་ནི་གཙོ་བོ་ད་ཀླད་ཁམས་ཚན་རིག་གི་སྐོར་ལ་རེད་ཤག་ཨ་ནི་འདིའི་ནང་གཙོ་བོ་དཔྱད་པ་གནང་ཡ་འདི་ཀླད་པའི་མཉེན་ཆས་ལ་དཔྱད་པ་གནང་བྱས། ཨ་ནི་ཀླད་པའི་མཉེན་ཆས་ཀླད་པ་ལ་འགྱུར་བ་འགྲོ་སྟངས་འདི་ཡང་ཨ་ནི་ཅིག་ཀླད་པའི་ཚན་རིག་མཁས་པ་ཚོས་ཨ་ནི་དགེ་འདུན་པ་དང་ནང་བཞིན་སྒོམ་སྒྲུབ་ཉམས་ལེན་གནང་མཁན་འདི་འདྲས་ལ་ཡ་ད་དཔྱད་པ་གནང་བྱས་ཁོང་ཚོས་ཅིག་སྒོམ་བརྒྱབ་པའི་གནས་སྐབས་ད་སྒོམ་ལ་ཡང་རིམ་པ་མང་པོ་བཞག་བྱས་ཅིག་དུས་ཚོད་རིང་ཐུང་དང་དེ་འདྲས་མང་པོ་ལ་དཔྱད་པ་གནང་བྱས་ཨ་ནི་ཅིག་སྒོམ་རིང་པོ་བརྒྱབ་པ་ཡིན་ན་ཡང་ཀླད་པར་འགྱུར་ལྡོག་ག་ཚོད་འགྲོ་གི་འདུག་སྒོམ་ཐུང་ཐུང་རྒྱག་མཁན་ཚོ་ཀླད་པར་འགྱུར་ལྡོག་ག་ཚོད་འགྲོ་གི་འདུག་ཉི་མ་རྟག་པར་སྒོམ་རྒྱག་མཁན་ཚོའི་ཀླད་པར་འགྱུར་ལྡོག་ག་ཚོད་འགྲོ་གི་འདུག་འདི་འདྲས་དཔྱད་པ་བྱས་བྱས་ད་དེ་རིང་ག་ཚོད་རེད་བགྲོ་གླེང་འདི་ཕྱུག་པོ་ཞེ་པོ་ཅིག་ཨ་ནི་ལྷག་པར་དུ་ཅིག་ཁ་སང་དངོས་ཁམས་ཚན་རིག་སྐོར་ལ་ཡང་བཀའ་མོལ་གནང་བ་རེད། དེ་དུས་སྐོར་བཀའ་མོལ་གནང་བ་རེད། མགོ་རྙོག་པོ་ཞེ་པོ་ཅིག་ད་དེ་རིང་ཏོག་ཙམ་ཡང་གོ་བདེ་བཟོ་ཅིག་ད་ང་རང་མ་ཤེས་པའི་སྐྱོན་ཡིན་གྱི་རེད། ཡིན་ནའི་ཅིག་ཀླད་པའི་འགྲོ་སྟངས་དང་དེ་འདྲའི་སྐོར་བཤད་དུས་ཙམ་པ་ཡང་ཅིག་སོ་སོའི་ཅིག་གཟུགས་པོ་རང་གི་སྟེང་ལ་ཡང་དཔེ་བཞག་ས་ཡོད་པ་དང་དེ་འདྲ་ཡིན་དུས་ཙམ་པ་ཏོག་ཙམ་ཅིག་མང་པོས་དབུ་ཚོས་པ་བྱུང་མེད་འགྲོ་བསམ་བསམ་དེ་འདྲ་ཅིག་བྱུང་སོང་། འདིའི་སྐོར་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། ད་འདི་དེ་རིང་ང་ཚོའི་ལས་རིམ་བརྒྱུད་བསྒྲགས་ཞུ་ཡ་འདིའི་ནང་ལ་ཡ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཨ་ནི་ནུབ་ཕྱོགས་ཀྱི་ད་ཚན་རིག་པ་དེ་ཕེབས་མཁན་ཅིག་འདུག་ཕེབས་ཡོད་རེད། ད་ཁོང་ཙམ་མ་གཏོགས་ང་ཚོ་ཅིག་གསུང་སྒྱུར་གྲ་སྒྲིག་ཞུ་ཡ་ད་འདི་འདྲའི་ཐོག་ལ་དཀའ་ངལ་ཡོད་དུས་ཙམ་པ་ཁོང་ཅིག་གཅིག་པོ་བཟོ་འདྲ་ཅིག་ད་ད་རེས་དེ་ཁོང་གཅིག་པོ་མ་གཏོགས་དེ་འདྲའི་ཞུ་ཐུབ་ས་མ་རེད། ཨ་ནི་འདི་ནས་ད་ལྟ་ལྕམ་ཌོག་ཊར་ཝེན་ཌི་ཧེ་སན་ཁེམ་ཁོ་རང་ད་ལྟ་ཕྱག་ལས་གནང་ཡ་དེ་སེམས་དང་སྲོག་གི་ཉམས་ཞིབ་སྡེ་ཚན་གྱི་ད་སེམས་དང་སྲོག་ཟེར་ཚོགས་པ་འདིའི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཅིག་དང་ཨ་ནི་ཚན་རིག་པ་གཞོན་སྐྱེས་ཅིག་རེད། ཨ་ནི་ཁོ་རང་དེ་སྔ་ཨེ་མོ་རི་གཙུག་ལག་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཀླད་རྩའི་ཀླད་ཁམས་ཚན་རིག་ཐོག་ལ་ཡ་ཨ་ནི་འབུམ་རམས་པ་ད་ལྟ་PhD་དུ་ཐོན་གནང་ཤག་འདིའི་རྗེས་ལ་ཡ་ཨེ་མོ་རིའི་ནང་ལོགས་ལ་ཡ་ད་ཅིག་སྒོམ་སྒྲུབ་ཉམས་ལེན་བྱས་ནས་དེའི་ཡང་ཐབས་ལམ་ལ་ཡ་ཅིག་ག་ཚོད་རེད། འདིའི་ཕན་ཐོགས་ག་འདྲ་ཡོད་མེད་འདི་འདྲས་ཀྱི་ཡང་ཞིབ་འཇུག་སོགས་ཅིག་སྡེ་ཚན་གཅིག་ནང་ལ་འགན་འཛིན་བྱས་བྱས་ཕྱག་ལས་དུ་གནང་ཤག་ཨ་ནི་ལྷག་པར་དུ་ཁོ་རང་ཡང་བོད་པ་དང་འབྲེལ་བ་ཡོད་དེ་ད་ལྟ་ཨེ་མོ་རིའི་མཐོ་རིམ་གཙུག་ལག་སློབ་གྲྭའི་ད་འགན་འཁུར་རྐང་བཞེས་གནང་བྱས་ད་ལྟ་འདི་ནང་ལ་ཡ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་ཟེར་གྱི་འདིའི་ནང་གི་ད་ཅིག་དགེ་འདུན་པ་ཚོ་ལ་ཡ་ཚན་རིག་སློབ་ཁྲིད་གནང་ཡ་གི་སྡེ་ཚན་གྱི་ནང་ལོགས་ནས་ཨ་ནི་ཀླད་ཁམས་ཚན་རིག་སྐོར་ལ་ཡ་ད་དབང་རྩའི་ཚན་རིག་དང་འདི་འདྲས་ཀྱི་ཐོག་ལ་ད་སློབ་ཚན་ཕྱོགས་སྒྲིག་གནང་ཡ་དང་སློབ་ཚན་གཏན་འབེབས་གནང་ཡ་འདི་འདྲས་ཀྱི་ཐོག་ལ་ཕྱག་ལས་གནང་བཞག་ལ་མ་ཟད་པའི་དགེ་འདུན་པ་དང་གྲྭ་བཙུན་ཚོ་ལ་ཡ་ཨ་ནི་ཚན་རིག་སློབ་ཁྲིད་འདི་གནང་མྱོང་ཡོད་པ་ཅིག་རེད་ཤག་ཨ་ནི་ཁོ་རང་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་ནས་སྐུ་མགྲོན་གཞན་དག་ཅིག་དེ་ཨ་ནི་ད་ང་ཚོ་གསན་མཁན་རྣམ་པ་མང་པོས་མཁྱེན་གྱི་རེད། ནེ་གི་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཁོང་ཨ་ནི་ད་ཐོག་མར་ཕ་གི་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ད་ལྟ་མི་དགེ་རྒན་ཆེན་མོའི་ཕྱག་ལས་གནང་བཞིན་པ་འདུག་ཟིན་པ་དང་ཨ་ནི་ཨེ་མོ་རི་ད་ལྟ་ཨེ་ཊ་ལན་ཊིག་གྲོང་ཁྱེར་འདིའི་ནང་ལ་ཡ་ཨེ་ཊ་ལན་ཊ་གྲོང་ཁྱེར་འདིའི་ནང་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་ཡན་ལག་གི་ཆོས་ཚོགས་བཙུགས་གནང་མཁན། ཨ་ནི་དེ་ཙམ་མ་ཟད་ཨེ་མོ་རི་ཕ་གིའི་ནང་ལོགས་ལ་ཡ་ཅིག་ནང་ཆོས་དང་ཕྱི་ལུགས་ཀྱི་ཨ་ནི་གང་ལྟར་སྒོམ་དང་དེ་འདྲས་ཀྱི་སེམས་གསོ་ཐབས་དང་དེ་འདྲས་ཀྱི་ཉམས་ལེན་གྱི་ཐོག་ནས་ཨ་ནི་ཤུགས་རྐྱེན་ག་རེ་ཡོང་གི་ཡོད་མེད་འདི་འདྲས་ཐོག་ལ་ཞིབ་འཇུག་གཙོ་བོ་གནང་བྱས་ཨ་ནི་འབུམ་རམས་པ་PhD་ཕྱག་འཁྱེར་ཐོན་པ་ཞིག་རེད། འདིའི་སྒང་ལ་ཡ་ད་སྔོན་ལ་མི་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་དུ་བཞེས་གནང་བ་རེད། ཨ་ནི་འདིའི་བར་དེ་གསལ་བཤད་ཞུས་ཏེ་ད་གིན་གོང་ལ་གསལ་བཤད་གནང་བ་རེད། ང་ཚོའི་ལས་རིམ་འདི་ཁ་སང་འགོ་བཙུགས་མ་ཐག་ནས་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་མཐུན་འགྱུར་གནང་བྱས་ད་ལྟ་སྐུ་ཞབས་ཆོས་སྐྱབས་རིན་པོ་ཆེ་མཐུན་འགྱུར་གནང་བྱས་ང་ཚོ་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་འདུ་ཁང་ནས་འདུག་སེ་རྒྱང་སྲིང་ཞུ་བཞིན་པ་ཡིན། སེམས་དང་སྲོག་གི་ཚོགས་འདུ་ཚོགས་ཡུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚན་རིག་པ་གྲགས་ཅན་རྣམ་པ་ཚོ་ཚོགས་འདུ་ཚོགས་ཡུལ་འདི་འབྲས་སྤུངས་བླ་སྤྱིའི་འདུ་ཁང་ནང་ལ་འདུག་སེ་ཚོགས་བཞིན་པ་རེད། ཨ་ནི་འབྲས་སྤུངས་བླ་སྤྱི་འདི་ཨ་ནི་ནམ་རྒྱུན་ད་ག་ཚོད་རེད། ཕ་གིའི་འཛིན་གནང་མཁན་འདི་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་ཐུན་མོང་གི་ཕྱག་མཛོད་བསྐོ་བཞག་གནང་བྱས་ཁོ་རང་ཚོས་ཕ་གིའི་འགན་གཙོ་བོ་དེ་བཞེས། འདིའི་སྐོར་ལ་ད་རེས་དམིགས་བསལ་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ལ་ཕྱག་ལས་གནང་མཁན་འབྲས་སྤུངས་བློ་གསལ་གླིང་དང་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྤྱི་ཁྱབ་རེ་རེ་བསྐོ་བཞག་གནང་བྱས་ཁོ་རང་ཚོ་འོག་ལ་ཡ་ཨ་ནི་ཕྱག་ལས་གནང་མཁན་དམིགས་བསལ་ཡོད་ཅིག་འདུག་ཟེར་ཤག་ཨ་ནི་འདི་དང་དེ་རིང་ང་ཚོའི་དེ་ཚོགས་ཁང་འདི་ནང་ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁས་དབང་འདུས་སྡེ་སྐུ་ཞབས་མང་པོ་ཞིག་འདུག་ཕེབས་ཡོད། ཨ་ནི་ལྷག་པར་དུ་རྒན་དོན་ལྡན་ལགས་ཀྱིས་དབུ་ཁྲིད་པའི་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཕྱག་དཔེ་ཁྲིད་གནང་མཁན་ཨ་ནི་དགེ་བཤེས་རྣམ་པ་ཚོ་རེད། ཨ་ནི་ད་ག་ནང་བཞིན་དགེ་འདུན་པ་རྒན་གྲས་མང་པོ་ཞིག་ཕེབས་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། So, let's begin with you, Doctor Hassan. Thank you so much for being with us today, and it's a privilege to have you here. My first question, intuitively, it's very simple. How do you find your experience being in Mundgod in this very special setting? Yes. But thank you, by the way, so much. ཨ་ནི་དེ་ངས་ཁོ་རང་བཀའ་འདྲི་ཞུས་ཏེ་ད་རེས་དེ་ཕེབས་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་རེས་དམིགས་བསལ་ད་མོན་གྷོ་ལ་ཡ་གཙོ་དེ་ཅིག་ཁོར་ཡུག་དེ་འདྲ་ཅིག་འོག་ལ་ཡ་ཕེབས་པ་དེ་ཨ་ནི་ཁོ་རང་ཚོར་སྣང་ག་འདྲ་བྱུང་ཡོད་ན་ཟེར་བཀའ་འདྲི་ཞུ་གི་ཡིན། Thank you so much for having me. It's a real honor to be here. My experience here has been amazing. It's been a real joy so far. It's so inspiring to be involved in this community and see this in a larger setting. I've had some experience with the monastic community through my teaching in Dharamsala, but this is a whole new level of engaging with this community and seeing the commitment and the devotion to the studies, as well as just the gorgeous architecture and how much this community has thrived here. And everyone's been so warm and hospitable and funny. I think many Westerners have a view of Tibetan monks are very serious and just very focused. And while they are that, certainly, and there's an intensity with their studies, they are also very funny and warm and engaging, and it's just been a joy to be here. Thank you. ད་འདི་ད་ལྟ་ང་ཚོའི་གསན་མཁན་རྣམ་པ་ཚོ་དང་གཟིགས་མཁན་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུས་ཏེ། ཨ་ནི་དེ་རིང་ང་ཚོས་དམིགས་བསལ་ད་ནུབ་ཕྱོགས་པའི་སྐུ་མགྲོན་ཅིག་དེ་གདན་འདྲེན་ཞུས་ཡོད་ཙང་། ཨ་ནི་གསུང་སྒྱུར་ལ་ཡང་ང་ཚོའི་ཁ་སང་སྐུ་མགྲོན་ཨ་ནི་མི་ཁོ་རང་མཁས་དབང་ཅིག་རེད། བརྩོན་འགྲུས་བསམ་འཕེལ་ལགས་འདུག་གདན་འདྲེན་ཞུས། བརྩོན་འགྲུས་བསམ་འཕེལ་ལགས་ཁོ་རང་ཆ་བཞག་པ་ཡིན་ན་མི་དབུ་མ་རབ་འབྱམས་པ་རྡ་ས་རིགས་ལམ་སློབ་གྲྭ་ནས་དབུ་མ་རབ་འབྱམས་པ་ཐོན་གནང་། དེ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཚན་རིག་སློབ་སྦྱོང་གནང་བྱས་ག་ད་BS་དུ་ཐོན་གནང་བ་རེད། ད་ལྟ་ཕ་གིའི་ཨེ་མོ་རི་ནང་ལ་ཡ་ཅིག་བོད་པའི་དགེ་འདུན་པ་ཚོར་ཚན་རིག་སློབ་ཁྲིད་གནང་ཡ་འདི་ནང་ལ་ཡ་རྩོམ་སྒྱུར་གྱི་སྡེ་ཚན་ནང་ལ་ཕྱག་ལས་གནང་བཞིན་པ་དང་། ག་ད་ཐ་སྙད་མང་པོ་ཅིག་ཁ་སང་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་ཐ་སྙད་གསར་བཟོ་གནང་ཡ་དང་འདི་འདྲ་མང་པོ་ཞིག་ནང་ལ་གང་ལྟར་ཁོ་རང་རང་ཚན་རིག་པ་དང་ནང་པའི་མཁས་པ་རེད་ཞུས་ན་ཕལ་ཆེར་མ་འགྲིག་ཆོག་རེད། ཨ་ནི་ང་ཚོས་དེ་དེ་རིང་གསུང་སྒྱུར་ངེས་པར་དུ་ཕེབས་རོགས་གནང་ཞུས་བྱས་ཁོ་རང་ཕེབས་པའི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གསུང་སྒྱུར་འདི་བརྩོན་འགྲུས་བསམ་འཕེལ་ལགས་ཡིན། ནི་ཐོག་མར་དེ་ང་ཝན་ཌི་མོ་རང་གིས་ད་གིན་གསུངས་པ་དེ་མར་བསྒྱུར་བ་ཡིན་ན། ཐོག་མར་དེ་ལ་སྐད་བཏང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་རང་འདི་ལ་ད་ཅིག་གི་བཅར་ཐུབ་ནས་ཨ་ནི་མྱོང་བ་དེ་དཔེ་ཧ་ལས་པའི་དགའ་ཚོར་ཆེན་པོ་ཞིག་བྱུང་སོང་། ཅིག་གི་འདི་ཚོར་བ་འདི་སྔར་མྱོང་མ་མྱོང་བའི་ཚོར་བ་དེ་འདྲ་ཅིག་ཆགས་ཤག་སྔོན་མ་ནང་པའི་དགེ་འདུན་པ་ཚོ་ཚན་རིག་གི་སློབ་ཁྲིད་དུ་བྱས་མྱོང་། དེ་དུས་དགེ་འདུན་པ་དང་བཙུན་མ་ཚོ་མཉམ་དུ་ད་ཅིག་གི་འབྲེལ་བ་བྱུང་བ་རེད། ཨ་ནི་ཁོ་རང་ཚོ་གིས་ད་ཅིག་གི་སློབ་སྦྱོང་གནང་སྟངས་དང་དེ་ཚོ་མང་པོ་ཅིག་ལ་ད་ཅིག་འདྲིས་ཡོད་རེད། ཡིན་ན་ཡང་ད་རིང་འདི་ལ་བཅར་ནས་ཨ་ནི་ཅིག་དགོན་སྡེ་ཁག་འདི་ག་རེ་ཟེར་དགོས་རེད། དགའ་ལྡན་བྱང་རྩེ་དང་དེ་བ་དགོན་སྡེ་དེ་ཚོ་ལ་ཅིག་བཅར་ཡག་གི་གོ་སྐབས་རག་ཨ་ནི་སློབ་གཉེར་བ་ཚོའི་སློབ་གཉེར་རྒྱག་སྟངས་འདི་ཅིག་མཐོང་ཡོང་དུས་སྔར་དང་མི་འདྲ་བའི་ད་ཅིག་ཚོར་བ་ཤུགས་ཆེན་པོ། ཚད་གཞི་མ་བཟུང་ན་སྔར་ལས་ལྷག་པའི་ད་ཅིག་དེ་འདྲའི་གི་ཚོར་བ་ཅིག་བྱུང་སོང་། ཨ་ནི་སྤྱིར་བཏང་ནང་པའི་དགེ་འདུན་པ་ཟེར་ཡོང་དུས་མི་མང་པོ་ཅིག་གི་སེམས་ནང་ལོགས་ལ་དཔེ་ཅིག་སྒམ་པོ་བཞུགས་བསྡད་མཁན་ཅིག་གི་ཅིག་ག་རེ་ཟེར་སློབ་གཉེར་རང་ལ་ཅིག་དེ་ཐུགས་སྣང་གནང་ནས་དེ་འདྲའི་ཅིག་སྒམ་པོ་བཞུགས་བསྡད་མཁན་དེ་འདྲའི་ཅིག་མི་མང་པོའི་སེམས་ནང་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ཡིན་ན་སློབ་གཉེར་ལ་ཐུགས་སྣང་ཡོད་དང་ཡོད། སློབ་གཉེར་རྒྱག་སྟངས་དེ་དཔེ་ཅིག་གི་ག་རེ་ཟེར་དགོས་རེད། ཧུར་པོ་ཞེ་པོ་ཅིག་དང་བརྩོན་པོ་ཞེ་པོ་ཅིག་ཡང་དེ་འདྲའི་སློབ་གཉེར་གནང་བ་དང་མཉམ་དུ་ཡང་ཅིག་གི་བཞེས་ཤོག་ཡང་གནང་མཁན་ཅིག་གི་རྩོད་པ་རྩོད་ཡོང་དུས་ཙམ་པ་ལ་དཔེ་འཁྲུག་པོ་བྱས་ནས་གནང་མཁན་དེ་འདྲའི་ཅིག་གི་ཨ་ནི་ང་རང་མཐོང་ཚུལ་ཅིག་བྱུང་སོང་། བྱས་ཙང་དེ་རིང་འདི་ཅིག་གི་བཅར་ཐུབ་པ་དེ་དངོས་གནས་དགའ་ཚོར་ཆེན་པོ་ཅིག་དང་ཅིག་གི་སེམས་ནང་ལ་སྤྲོ་བ་ཁེངས་ཅིག་ཆགས་སོང་། Thank you. So I'll now probably, in order to make probably a little bit more interesting, I'll go to དགེ་བཤེས་བློ་བཟང་ལགས། དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་ཡིན། དགེ་བཤེས་ལགས་ད་ཐོག་མ་ནས་ངས་ཁ་སང་ངས་ཚང་མ་བཀའ་འདྲི་ཞུས་པ་ཡིན། དགེ་བཤེས་ལགས་ད་ངའི་ངོ་སྤྲོད་ནང་ཚང་མ་བྱུང་ཡོད་མ་རེད་དེ། གང་ལྟར་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་གདན་ས་གྲྭ་ཚང་ཁག་གི་ནང་ལ་ཚན་རིག་སློབ་ཁྲིད་གནང་ཡ་དང་ཚན་རིག་གི་སློབ་ཚན་གསར་འཛུགས་གནང་ཡ་ལ་སོགས་པ་དང་དེབ་བསྒྱུར་ཡ་ལ་སོགས་པ་དང་ཨ་ནི་འདི་འདྲ་མང་པོ་ཅིག་ནང་ད་ཕྱག་ལས་གནང་བྱས་ད་ད་རེས་ཅིག་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་ཆེན་པོ་འདི་ནང་ལ་ཨ་ནི་དགེ་འདུན་པ་སྟོང་ཕྲག་ཁ་ཤས་ཅིག་ཕ་གིར་གཟིགས་ཡོད་རེད། ཡ་གི་ལྷ་སྤྱི་ཚོགས་ཁང་ནང་ལ་ད་མི་དགེ་འདུན་པ་དྲག་གྲས་ཐུགས་སྣང་ཡོད་པ་ཕྱག་དཔེ་ཁྲིད་གནང་མཁན་འདི་མང་པོ་ཅིག་འཛོམས་བྱས་སྐུ་མདུན་དབུ་བཞུགས་ཐོག་འདུག་གནང་ཡ་དེ། ལོ་མང་པོ་ཅིག་ཕྱག་ལས་གནང་པའི་ཉམས་མྱོང་གི་ཐོག་ནས་ད་རེས་འདི་འདྲའི་གཟིགས་དུས་ཙམ་པ་ཡང་སྒེར་གྱི་ཚོར་བ་ག་རེ་ཡོང་གནང་གི་ཡིན་ན། ཨ་ལས་ཐོག་མ་དེ་ལ་ཕེབས་པའི་དགེ་འདུན་པ་ཚོ་ལ་བཀྲ་ཤིས་བདེ་ལེགས་དང་ད་ག་ནང་བཞིན་གསན་མཁན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད། ད་དེ་ནི་ཅིག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་དབུ་བཞུགས་ཐོག་ནས་ཅིག་ནུབ་ཕྱོགས་ནས་ཚན་རིག་པ་མཁས་དབང་མང་པོ་ཅིག་གིས་ཨ་ནི་ཅིག་བགྲོ་གླེང་དཔེ་ཧ་ཅང་གི་ཟབ་པོ་བྱུང་ཡ་དེ་དངོས་གནས་ཅིག་བོད་ཀྱི་དགོན་སྡེ་ཆེན་པོ་ཅིག་གི་ནང་ལ་འདུག་བྱུང་བ་དེ་ད་བས་ཀ་ཅིག་ལོ་རྒྱུས་ལ་བྱུང་མ་མྱོང་བ་ཅིག་ཡིན་ཙང་ཙམ་པ་ཅིག་ཞེ་དྲག་གི་དཔེར་ན་ང་ཚོ་ད་ཅིག་སོ་སོའི་རིག་གཞུང་དང་རིག་གཞུང་ལ་ད་ཅིག་ཞེན་ཁོག་ཟེར་ན་རེད། ད་ཅིག་དེ་ནས་ཅིག་ཡོད་དུས་ཙམ་པ་དཔེ་སེམས་ལ་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་སོང་། དགེ་བཤེས་ལགས། ད་ལྟ་འདི་མང་པོ་ཅིག་གིས་ད་ད་རེས་ཀྱི་ཚོགས་འདུ་འདི་ལོ་རྒྱུས་རང་བཞིན་ལྡན་པ་རེད་གསུང་གི་འདུག་ད་ལོ་རྒྱུས་རང་བཞིན་ལྡན་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས། གཅིག་འདི་དཔེར་ན་ད་ལོ་དབྱར་ཁ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་ལ་གང་ལྟར་ད་དགེ་ལུགས་པའི་བཤད་གྲྭ་ལྟེ་གནས་ཁང་འདི་གའི་འདི་དཔེར་ན་ད་ལྷག་པར་དུ་གདན་ས་གསུམ་གྱི་ནང་གི་དགེ་ལུགས་རྒྱུགས་སྤྲོད་ལ་ཕན་མཁན་གྱི་འཛིན་གྲྭ་འདི་ནི་ཡང་ཨ་ནི་ངེས་པར་དུ་ཚན་རིག་གི་སློབ་ཚན་ནང་བཞག་དགོས། འདིའི་ཐོག་ལ་དགེ་བཤེས་རྣམ་པ་ཚོས་ཏན་ཏན་ག་ཚོད་རེད་ཕྱག་ལས་མང་པོ་གནང་ཡོད་རེད། ད་ལྟ་བར་དུ་ག་པར་ཞིག་སླེབས་ཡོད་རེད། ད་འདི་ནས་ཚད་མཐོ་རུ་ག་འདྲས་ཞིག་འགྲོ་གི་རེད། ད་འདི་དགེ་བཤེས་ལགས་ཕལ་ཆེར་འདི་འགྲེལ་བཤད་གནང་ཐུབ་མཁན་ད་ཡག་ཤོས་ཅིག་གནང་གི་རེད་བསམ་གྱི་འདུག་ད་འདི་ཐོག་ལ་ངས་ཅིག་ཧྲོབ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ཞུས་པ་ཡིན་ན། དཔེར་ན་ད་ལྟ་འདི་ལོ་རྒྱུས་ནང་ལ་ད་ཅིག་བྱུང་མ་མྱོང་བ་ཅིག་འདུག་ཚང་མས་གསུང་གི་ཡོད་རེད་བ་ལ། ད་དུང་ཡིན་དུས་ཙམ་པ་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ཞུས་པ་ཡིན་ན། དཔེར་ན་ཕྱི་ལོ་1987དེ་པ་ནས་སྐྱབས་མགོན་རིན་པོ་ཆེ་ནས་ནི་ཅིག་ཚེ་དང་སྲོག་གི་ཅིག་ད་ལྟ་སློབ་གཉེར་ཁང་ཅིག་ཏུ་དབུ་བཙུགས་གནང་བྱས། ད་དེ་ནས་ཅིག་ཕྱི་རྒྱལ་གྱི་ད་དེང་དུས་ཚན་རིག་པ་ཚོ་ལ་ཨ་ནི་ཅིག་དཔེར་ན་ནང་ཆོས་དང་འབྲེལ་ཡོད་ཀྱི་ད་ཨ་ལས་ཅིག་དཔེར་ན་སེམས་ཀྱི་རྣམ་གཞག་དངོས་པོའི་རྣམ་གཞག་བྱེད་ཚུལ་དེ་ཚོ་ཡིན་ན་རེད། ལྷག་པར་དུ་སྒོམ་ཉམས་ལེན་གྱི་སྐོར་ལ་ཅིག་ཉམས་ཞིབ་བྱེད་དགོས་ཀྱི་འདུག་ཅིག་དུས་བཀག་གནང་ནས་ཨ་ནི་ཅིག་ཁོང་རྣམ་ཚོ་ལ་མཉམ་དུ་ཞུགས་ནས་ཅིག་ཡར་རྒྱས་ཞེ་ཅིག་ཕྱིན་འདུག་དཔེར་ན་ད་ཕྱི་ལོ་1990དེ་པ་ཆ་བཞག་པ་ཡིན་ན་ཚན་རིག་པ་ཚོ་གིས་ཧ་ལམ་ཅིག་སྒོམ་ཉམས་ལེན་གྱི་ཅིག་སྐོར་ལ་ད་ཚན་རིག་གི་ལམ་ལུགས་ཐོག་ནས་ཉམས་ཞིབ་བྱེད་ཟེར་དེ་ཧ་ཅང་མང་པོ་ཅིག་གིས་དཔེ་གད་མོ་ཤོར་ཡ་བཟོ་འདྲ་ཅིག་འདུག་གནས་ཚུལ་ཅིག་བྱེད་དགོས། ད་ཡིན་ན་དེ་ཚོའི་ནང་ལ་ཡང་ཅིག་རེ་ཞིག་དཔེ་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དཔེ་གཏིང་ཟབ་པོ་ཡོད་པ་ཅིག་ཤེས་བྱས་ངོས་འཛིན་བྱས། ད་ག་ནང་བཞིན་ཨ་ནི་འདུ་བྱེད་བྱས་པ་མ་ཟད་ཨ་ནི་ད་ལྟ་ཅིག་དངོས་སུ་ཞུགས་བྱས་ཅིག་ཉམས་ཞིབ་བྱས་བྱས་འདུག་འདི་གི་གྲུབ་འབྲས་དེ་ཡག་པོ་ཞེ་ཐོན་ཡོང་དུས་ཙམ་པ་ད་ལྟའི་ཆ་ལ་ད་ནུབ་ཕྱོགས་ཀྱི་ཚན་རིག་པ་ཡིན་ན་རེད། མི་མང་ནང་ལ་ཡིན་ན་རེད། རྦད་དེ་སྒོམ་ཉམས་ལེན་དེ་དངོས་གནས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ད་མི་ཚེ་ནང་ལ་དགོས་ཡ་གི་ཅ་ལག་ཅིག་རེད་ཤག་ཟེར་བྱས་དེ་ཨ་ནི་ཅིག་བོད་ཀྱི་ནང་པའི་ཆོས་ཟེར་ན་རེད། རིག་གཞུང་ཟེར་ན་རེད། འདི་གི་རྦད་དེ་ཁྱད་ཆོས་རྦད་ཞེ་དྲག་རྩ་ཆེན་པོ་ཅིག་དེ་དང་འགྲོ་བ་མིའི་སྤྱི་རིགས་སྤྱི་ལ་ཕན་པའི་ཅིག་ཅ་ལག་ཅིག་རེད་ཤག་བསམ་བསྡད་པ་རེད་བ། ད་འདི་དང་མཉམ་དུ་དཔེར་ན་ད་ག་ནང་བཞིན་2000ཐམ་པ་དེ་པ་ནས་དབུ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་དགོན་སྡེ་ཁག་ལ་ཅིག་དེང་དུས་ཀྱི་ཚན་རིག་གི་ཅིག་སློབ་གཉེར་དེ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་ཞིག་འདུག་བཀའ་གནང་བྱས། ཨ་ནི་ཅིག་རྦད་དེ་ཚན་རིག་གི་སློབ་གཉེར་དེ་ག་ལ་ཅིག་ཟབ་སྦྱོང་དེ་འདྲ་མང་པོ་ཅིག་ཚུགས་ཡས་འདུག་གནང་ཡོད་རེད། བྱས་ཙང་འདི་ཕྱོགས་གཉིས་ནས་དཔེར་ན་དགེ་འདུན་པ་ཚོས་ཀྱིས་ནུབ་ཕྱོགས་ཀྱི་ཚན་རིག་སྦྱང་ཡ་དང་ནུབ་ཕྱོགས་ཚན་རིག་པ་ཚོས་ཀྱིས་སྒོམ་ཉམས་ལེན་གྱི་སྐོར་གྱི་ཉམས་ཞིབ་བྱས་ཏེ་གཉིས་ཀ་ད་དཔེ་ཅིག་ད་ད་ལྟའི་ཆ་ལ་གཉིས་ཀ་ཅིག་ཡར་རྒྱས་གལ་ཆེན་ཕྱིན་བྱས། ད་དཔེར་ན་ད་ལྟའི་གནས་སྐབས་དེ་ལ་ད་གཉིས་ཀ་མཉམ་དུ་བྱས་བྱས་ནི་དཔེར་ན་དེ་ལ་ཚན་རིག་པ་ཚོ་གིས་ཉམས་ཞིབ་བྱས་པའི་གྲུབ་འབྲས་ཕུལ་ཡ་དང་ད་ག་ནང་བཞིན་ཨ་ནི་དགོན་སྡེ་ཁག་ནང་ལ་ད་དེང་དུས་ཀྱི་ཚན་རིག་སློབ་ཚན་རང་གི་དངོས་གཞི་ནང་ལ་རྦད་ལག་བསྟར་བྱེད་ཡ་གི་ད་ཅིག་གསལ་བསྒྲགས་གནང་ཡ་གི་གོ་སྐབས་དེ་བྱུང་བ་དེ་དངོས་གནས་ལོ་རྒྱུས་ནང་ལ་ཅིག་མ་བྱུང་བ་ཅིག་རེད་ལ། You know, we were talking about the science programs as well as now science being determined as a curriculum in the monastic system. Now, from this talk, I would like to ask you, both sides, the monastic institutions as well as the scientists, must be seeing some advantages. Here we don't talk about advantages in terms of defeating others or just a mere self-serving, but maybe mutual beneficial. What do you see? What do you see? There's, you know, since you are involved in Tibet, you know, teaching Tibetan monks in non-scientists also, you are a scientist. Probably you are in a very good position to describe the advantages, points on both sides in engaging, having these engagements, the science and monastic institutions. ད་ལྟ་ཁྱེད་རང་ཚན་རིག་པ་ཞིག་ཡིན་པ་དང་ཨ་ནི་གྲྭ་བཙུན་ཚོ་ལ་ཡ་ཚན་རིག་སློབ་ཁྲིད་གནང་མྱོང་བ་དེ་འདྲ་ཡིན་དུས་ཙམ་པ། ད་ཚན་རིག་པ་དང་ནང་པའི་ད་ཅིག་བཤད་གྲྭ་བསྟེན་ཁག་དེ་ཚོ་ཚང་མས་ཕྱོགས་གཉིས་ཀྱི་ཁེ་ཕན་ཡོད་པའི་ཐོག་ནས་ཨ་ནི་འབྲེལ་བ་དེ་གནང་གི་ཡོད་དུས་ཙམ་པ། ད་ཁྱེད་རང་གི་ངོས་ནས་ཁེ་ཕན་དེ་ག་རེ་རེད་དགོངས་ཀྱི་འདུག་ངས་དེ་དྲིས་སོང་། ལེགས་སོ། Yeah, I think there are certainly many benefits on both sides. I think first there's just a cross-cultural exchange, which is tremendous and very unusual. So for not only Westerners, but scientists, and then coming, not only speaking to Tibetans, but monastics, I think there's so many points of intersection between the Buddhist philosophy and the way science approaches problems that it's such an engaging conversation. And for science, I think for me, in my experience teaching, it's really helped me to come from the way that the monastics approach questions and kind of unpack them and come at them from different directions is very new to me as a Westerner. It's not the way we're trained to kind of think about science and the way we learn science. So it's been a great process to, it makes you unpack what you're teaching in a new way and really understand much more deeply why science believes the things they do. Whereas in the West, it's much more common to just kind of give the information and you accept the information without nearly as much back and forth and understanding. So I found that very enriching for my own work as a scientist. So. ཨ་ནི་དང་པོ་དེ་ད་ལྟ་ཚན་རིག་དང་ད་ཅིག་ནང་ཆོས་བར་ལ་འབྲེལ་བ་དེ་ཁྱབ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་རིག་གཞུང་བརྗེ་རེས་བྱས་བྱས་དེ་འདྲ་ཞིག་ཏུ་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་རིག་གཞུང་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གཅིག་གིས་གཅིག་ལ་ཅིག་སློབ་གསོ་སྤྲད་ཡོད་པ་དང་། གཅིག་གིས་གཅིག་ལ་ཅིག་ཤེས་རྒྱ་སྤྲད་ཡོད་པ་དེ་ཆགས་ཡོད་པ་ཡིན་དུས་རིག་གཞུང་བརྗེ་རེས་བྱས་ངས་ལྟ་གི་ཡོད། གཉིས་པ་དེ་ཚན་རིག་གི་དཔྱད་ཞིབ་བྱེད་སྟངས་དང་ནང་པའི་གི་དཔྱད་ཞིབ་བྱེད་སྟངས་བར་ལ་ཨ་ནི་མཐུན་པའི་ཆ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་རང་བཞིན་གྱིས་ཅིག་གི་གྲོས་མོལ་ཡོང་ཐུབ་ཡ་ཅིག་དང་བསམ་ཚུལ་བརྗེ་རེས་ཡོང་ཐུབ་ཡ་ཅིག་འདི་འདྲ་ཆགས་ཀྱི་འདུག་ད་ང་རང་སྒེར་གྱི་ཆ་ནས་ཞུས་པ་ཡིན་ན། དགོན་སྡེ་ཁག་ད་ཅིག་གྲྭ་བཙུན་ཚོ་ལ། དགེ་འདུན་པ་དང་བཙུན་མ་ཚོ་ལ་ཚན་རིག་སློབ་ཁྲིད་འདི་མར་ཕུལ་ནས། ང་རང་རང་ལ་ཉམས་མྱོང་ག་རེ་བྱུང་ཟེར་ན། དགེ་འདུན་པ་དང་ཅིག་བཙུན་མ་ཚོས་ཚན་རིག་སློབ་གཉེར་གནང་ཡོང་དུས། གནང་སྟངས་འདི་ང་ཚོའི་གི་ཚན་རིག་སྦྱངས་པ་ནང་བཞིན་མ་ཡིན་པ། ཁོ་རང་ཚོའི་དགོངས་པ་བཞེས་ཕྱོགས་རེད། ཁོ་རང་ཚོའི་གི་དྲི་བ་ཡ་ཅིག་གི་དྲི་བ་གནང་ཡ་རེད། དེ་ནས་ནི་ང་ཚོས་མར་ལན་རྒྱག་དུས་ལན་དེ་ཚོ་ལ་ཅིག་གི་དགོངས་པ་བཞེས་སྟངས་དེ་ཚོ་ང་ཚོའི་གི་བསམ་བློ་བཏང་སྟངས་དང་མི་འདྲ་བ་ཞེ་པོ་ཅིག་ཆགས། བསམ་བློ་བཏང་སྟངས་མི་འདྲ་བ་ཅིག་མཐོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ང་རང་དགེ་རྒན་ཅིག་ཡིན་པའི་ཆ་ནས་མར་སློབ་ཁྲིད་བྱེད་དུས་སློབ་ཁྲིད་བྱེད་སྟངས་དེ་ལ་འགྱུར་བ་གཏང་དགོས་ཡ་ཅིག་ཁོ་ཚོའི་གི་བསམ་བློ་བཏང་སྟངས་དང་། ཁོ་ཚོའི་དགོངས་པ་བཞེས་སྟངས་འདི་ནང་བཞིན་ཅིག་ནས་ཨ་ནི་སོ་སོའི་ངོས་ནས་མར་སློབ་ཚན་མར་སྤྲད་ཡ་དེ་འདི་འདྲ་ཅིག་ཨ་ནི་སྤྲད་ཐབས་གསར་པ་ཅིག་ག་ལ་བསམ་བློ་བཏང་དགོས་ཁེལ་གྱི་འདུག་ང་ཚོ་ཕ་གི་ལ་ཚན་རིག་ཁྲིད་པ་ཡིན་ན་ཨ་ནི་དགེ་རྒན་ངོས་ནས་མར་ད་ཅིག་གནས་ཚུལ་ག་རེ་ཡིན་ན་འདི་མར་འགྲེལ་བཤད་ཅིག་བརྒྱབ། ཨ་ནི་སློབ་ཕྲུག་ངོས་ནས་ད་ག་རང་ཡིན་ཤག་བྱས་ནས་ཨ་ནི་འདི་བྱས་པ་མ་གཏོགས་དགེ་རྒན་དང་སློབ་ཕྲུག་བར་ལ་ཅིག་དེ་འདྲའི་གི་ཕན་ཚུན་བསམ་ཚུལ་བརྗེ་རེས་འདི་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་མ་རེད། ཡིན་ནའི་དེ་ལ་དགེ་འདུན་པ་ཚོ་ལ་ཨ་ནི་ཚན་རིག་ཁྲིད་ཡོང་དུས་རང་བཞིན་གྱིས་འདི་ཡོང་གི་ཡོད་དུས་ཨ་ནི་ང་རང་གི་སློབ་ཁྲིད་བྱེད་ཡས་ཀྱི་ཐབས་ལམ་གསར་པ་བཟོ་ཅིག་དེ་འདྲས་རྙེད་སོང་། བྱས་ཙང་འདི་ཡིན་དུས་ང་རང་སྒེར་གྱི་ཆ་ནས་ཡང་ཁེ་ཕན་ཆེན་པོ་བྱུང་སོང་། དགེ་བཤེས་ལགས། དཔེར་ན་ད་ཚན་རིག་དང་ནང་པ་སྐྱབས་མགོན་རིན་པོ་ཆེ་ལོ་30་ཙམ་འབྲེལ་བ་གནང་བྱས་ད་གིན་ཁོང་གསུངས་པ་རེད། ད་གིན་དགེ་བཤེས་ལགས་གསུངས་མ་གསུངས་མ་གཏོགས་སྔ་མོ་འདྲ་བ་ཅིག་ལ་ང་ཚོ་ཞལ་པར་ཐོག་ལ་བཀའ་མོལ་ཞིག་གནང་པའི་སྒང་ལ་དགེ་བཤེས་ལགས་དཔེར་ན་ཡང་སྡེ་ཚན་གཞན་དག་ཚན་རིག་པ་གཅིག་པོ་མ་ཡིན་པར་ཚོང་གི་སྡེ་ཚན། ལྷག་པར་དུ་ཚོང་གི་སྡེ་ཚན་ནང་གི་ཁེ་གཉེར་ལས་ཁང་གི་འགན་འཛིན་གྱི་ལྷན་ཚོགས་འདི་འདྲ་ལ་དགེ་བཤེས་ལགས་དགོངས་པ་གནང་ཡ་དང་ཁོ་ལ་ཕེབས་ཡ་དང་གནང་གི་འདུག་འདི་ད་ལྟ་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡ་ད་སྒོམ་དང་ཆོས་པ་ཡིན་ནའི་མིན་ནའི་ད་ལྟ་སེམས་ཀྱི་ཞི་བདེ་ཐོག་ལ་དོན་གཉེར་བྱེད་ཡ་གི་ད་དོ་དབྱིངས་སླེབས་བསྡད་མཁན་ཅིག་ཆགས་ཡོད་པ། འདི་དུས་ཙམ་པ་ད་འདི་བསྡད་མཁན་ཁ་སང་ཁ་ཉིན་མང་པོ་རིང་ལ་ད་ཁོ་ཚོ་བཀའ་མོལ་གནང་བྱས་ནས་ད་ལྟ་ཅིག་གི་ནང་པའི་ཆོས་ཀྱི་ནང་ལ་ཡང་འདི་འདྲའི་དམིགས་བསལ་ཁྱད་ཆོས་ཅིག་ཡོད་པ། དཔེར་ན་དེ་རིང་དྲི་བ་གཅིག་ནང་ལ་ཡ་དགེ་འདུན་པ་གཅིག་གིས་སློབ་ཚན་ནང་ལ་སེམས་ཁམས་རིག་པ་མི་འདུག་དཔེ་སེམས་ཁམས་རིག་པ་དེ་ཨ་ནི་དཔེ་ཡོད་ནའི་མེད་ནའི་ཟེར་ཏེ་ཐུབ་བསྟན་སྦྱིན་པ་ལགས་ལན་སྐྱོན་བྱས་དེ་ཕལ་ཆེར་ང་ཚོ་དགོས་ཡ་ཡོད་མ་རེད་ཟེར་དང་པོ་ལ་ཡ་དེ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ་འདྲས་གསུངས་སོང་། ཚན་རིག་གི་གཞི་ཡུལ་མང་པོ་ཞེ་པོ་ཅིག་ཡོད་རེད། ཀླད་ཁམས་ཚན་རིག་ཁམས་དང་དངོས་ཁམས་རིག་པ་ཚད་རྡུལ་རིག་པ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་ནང་ནས་དགེ་བཤེས་ལགས་འདུག་སེ་ཅིག་ད་ཉམས་མྱོང་ཐོག་ནས་ཟེར་བ་ཡིན་ན། འབྱུང་འགྱུར་གྱི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། གང་ལྟར་ཅིག་འདི་གཉིས་གཉིས་ཀྱི་ཤར་དང་ནུབ་ཀྱི་རིག་གཞུང་ཕྱུག་པོ་འདི་གཉིས་གཉིས་ཀྱི་འབྲེལ་བ་བྱས་བྱས་བྱས་མཐུད་ཀ་འདི་བརྒྱབ་བྱས་གྲུབ་འབྲས་ཆེ་ཤོས་ཅིག་ག་བ་གང་ལ་གཞི་ཅིག་ཚན་རིག་གི་གཞི་ཡུལ་ཡིན་པ་ཡིན་ན་ད་མིང་བཏགས་ས་ཅིག་ཡོད་པ་ཡིན་ན་མིང་ག་འདྲས་ཅིག་ག་བཏགས་བྱས་གྲུབ་འབྲས་ཆེ་ཤོས་ཐོན་གྱི་རེད་དགོངས་ཀྱི་ཡོད་ན། རེད། ད་སྤྱིར་བཏང་དེ་ཚན་རིག་ཟེར་དུས་རླབས་ཆེན་པོ་ཞེ་པོ་ཅིག་རེད་པ་ལ། ད་དེ་ཚན་རིག་ལ་ནི་ཅིག་ནང་གསེས་ཀྱི་ད་སྡེ་ཚན་མང་པོ་ཅིག་ཞེ་པོ་ཅིག་ཡོད་རེད། ད་ཡིན་ན་དཔེར་ན་ང་ཚོ་དེ་ད་ཚལ་དང་སོགས་ཀྱི་ཚོགས་འདུ་ནང་ལ་ཆ་བཞག་པ་ཡིན་ན་ཨ་ལས་ཅིག་ཉི་མ་དྲུག་ཡོད་པ་ན་ནི་ཉི་མ་ཕལ་ཆེར་གསུམ་དེ་ད་ཅིག་གཙོ་བོ་ང་ཚོ་རྣམ་པར་ཤེས་པའི་སྐོར་རེད། ད་སྒོམ་ཉམས་སྒྲུབ་བྱས་པའི་ཅིག་ཕན་ཐོགས་ག་རེ་ཡོང་གི་ཡོད་མེད་སྐོར་རེད། འོ་འདི་ཐོག་ལ་ད་ཅིག་གཙོ་བོ་འདི་ནང་ལ་བཞག་གནང་འདུག་མཛད་རིམ་ནང་ལ་ཆ་བཞག་དུས་ཙམ་པ་དེ་ཡིན་དུས་ཙམ་པ་ང་རང་བསམ་པ་བྱས་པ་ཡིན་ན་དཔེར་ན་ནང་པའི་ཆོས་ཀྱི་ད་སྙིང་པོ་སུ་མ་སོང་ན། ཆོས་ཀྱི་ཐོག་ནས་ད་ག་ཚོད་སྒོམ་ཉམས་ལེན་གྱི་ཐོག་ནས་ད་དེ་གི་གསུང་བ་ནང་བཞིན་རེད། ཆོས་ཡང་ཅིག་དད་པ་ཙམ་དང་དེ་ནས་མ་ཡིན་པ་ཅིག་ཉམས་ལེན་གྱི་ཐོག་ནས་དཔེར་ན་བྱམས་སྙིང་རྗེ་ཡིན་ན་རེད། ཅིག་ད་ག་ནང་བཞིན་ཅིག་སེམས་གནས་ཀྱི་ད་སེམས་རྩེ་གཅིག་པ་དཔེར་ན་ཞི་གནས་ལྟ་བུ་རེད། ལྷག་མཐོང་ཞུས་ན་ད་ང་ཅིག་རེད། ད་ཤེས་རབ་ཀྱི་རིགས་དེ་ཅིག་རྩལ་དུ་བཏོན། འོ་དེ་ནས་ཀྱི་ཐོག་ནས་ཅིག་དངོས་ཡོད་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་ད་ང་ཅིག་མི་ཚེ་ནང་ལ་བདེ་སྐྱིད་དཔེར་ན་གཟུགས་པོའི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ནང་ལ་བདེ་སྐྱིད་སྤེལ་ཡ་རེད། འདི་ཅིག་ཐོག་ལ་ད་ག་ཅིག་ནང་པའི་ཆོས་ཐོག་ནས་ཁོ་ད་ན་ཚ་ལ་སྨན་ལྟ་བུ་དུ་ཆགས་བསྡད་ཡོད་རེད། ད་དུ་བས་དུ་སྨན་གཅིག་པུ་གསུང་བ་ནང་བཞིན་རྒྱལ་སྲས་ཞི་བ་ལྷ་གིས། འདི་ཡིན་དུས་ཙམ་པ་ཚན་རིག་གི་ཐོག་ནས་ད་དཔེར་ན་དབང་རྩའི་ཚན་རིག་པ་རེད། ཨ་ནི་ད་ག་ནང་བཞིན་ད་ག་ཅིག་སེམས་ཁམས་རིག་པ་ལ་ད་དེ་རིང་ཁ་སང་ཁོ་སེམས་ཁམས་རིག་པ་ནང་ལ་ད་དེ་གི་གསུང་བ་ནང་བཞིན་རེད། ང་ཚོ་གི་གསུང་བ་ནང་བཞིན་རེད། དེ་དབང་རྩའི་རིག་པ་ད་དེ་ནི་མང་པོ་ཅིག་གི་ཅིག་ཚོ་མཉམ་དུ་འཁྱེར་བྱས་ཨ་ནི་ཅིག་སེམས་ཀྱི་རྣམ་གཞག་རེད། དེའི་ཐོག་ནས་ཨ་ནི་ཅིག་མི་ཚེ་ནང་ལ་ང་ཅིག་འགྱུར་བ་ཕན་ཐོགས་ག་རེ་ཡོང་ཡོད་མེད་དུ་ཉམས་ཞིབ་གནང་དུས་ཙམ་པ་དེ་ངས་བསམ་པ་བྱས་ན་ད་ཅིག་གལ་ཆེ་བ་ཅིག་ད་དེ་གི་གྲུབ་འབྲས་དེ། མིའི་སྤྱི་ཚོགས་ནང་ལ་བདེ་སྐྱིད་ཅིག་སྤེལ་ཡ་གི་ཐབས་ལམ་དེ་ད་གང་ཅི་དཔེ་ད་ཚན་རིག་དང་ནང་པའི་ཆོས་ཟུང་འབྲེལ་གྱི་ཐོག་ནས་ཅིག་ཐབས་ལམ་གསར་པ་ད་གང་ཅི་གསར་པ་རེད། ད་གསར་པ་ཞུས་ན་འགྲིག་པ་ད་ཐབས་ལམ་བཟང་དུ་འགྲོ་གི་རེད་བསམ། ད་དེ་སྤྱི་ཚོགས་ལ་ཞབས་འདེགས་ཆེ་ཤོས་ཅིག་ཆགས་ཡོང་བ་བསམ། འདི་བར་དེ་ད་ང་རང་ཚོ་དེ་ཕེབས་མཁན་ནང་ནས་བཀའ་འདྲི་གནང་ཡ་དེ་འདྲ་ཡོད་ན། རྣམ་པ་ཚོ་ནང་ལ་བཀའ་འདྲི་གནང་ཡ་དེ་འདྲ་ཡང་མེད་ན་ངས་ཕར་བཀའ་འདྲི་ཞུས་པ་ཡིན་ན། དཔེར་ན་ད་མང་པོ་ཅིག་རྣམ་པ་ཚོ་དེ་སེམས་དང་སྲོག་གི་ཚོགས་འདུ་དེ་ཕེབས་ཀྱི་ཡོད་རེད། འདི་ནང་ནས་དཔེར་ན་ནང་པ་དང་ཚན་རིག་ཟུང་འབྲེལ་ད་ལྟ་བཀའ་མོལ་གནང་རྗེས་ཅིག་གི་གྲུབ་འབྲས་ངོ་བོར་ཅིག་ག་པར་འགྲོ་གི་རེད་དགོངས་ཀྱི་ཡོད་ན། ཨ་ནི་གཞི་ནས་ད་རྣམ་པ་ཚོ་མང་པོ་ཅིག་ད་དགེ་ལུགས་རྒྱུགས་སྤྲོད་དང་དེ་ཕེབས་ཀྱི་རེད། མང་པོ་ཅིག་ནི་ད་ལྟ་ཚན་རིག་སློབ་སྦྱོང་གནང་བཞིན་པ་དེ་ཡིན་གྱི་རེད། ཡིན་དུས་ཙམ་པ་ཅིག་གི་ཚན་རིག་སློབ་སྦྱོང་གནང་ནས་ཨ་ནི་ཅིག་གི་ཕྱག་དཔེ་གཟིགས་ཡག་གི་ག་ད་ནམ་རྒྱུན་ད་ཕྱག་ལས་གཙོ་བོ་འདི་ཡིན་དུས་ཙམ་པ་དེ་ལ་ཡང་ཅིག་ཕན་ཐོགས་ཅིག་ག་རེ་ཡོང་གི་རེད་དགོངས་ད། ག་ད་ཚན་རིག་སློབ་སྦྱོང་གནང་ནས་དགོས་པ་རྒྱུ་མཚན་ཅིག་ག་རེ་སྒྲུབ་ཀྱི་རེད་དགོངས་ཀྱི་ཡོད་ན། དེ་འདྲ་ཡང་རྣམ་པ་ཚོ་དེ་ངས་ཕར་བཀའ་འདྲི་ཞུས་པ་ཡིན་ནའི་རེད། ཡང་མིན་ན་ཚུར་བཀའ་འདྲི་གནང་ཡ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོར་གསུང་རོགས་གནང་ཞུ་གི་ཡིན། དེ་ད་ལྟ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཕྱག་དཔེའི་དགེ་རྒན་དགེ་བཤེས་དགེ་འདུན་ཤཱཀྱ་ལགས། ད་དེ་རིང་འདིར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཕྱག་ལས་གནང་མཁན་ཡོངས་དང་ཨ་ནི་གཟིགས་མོ་གཟིགས་མཁན་ཡོངས་ལ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་རིང་འདིར་ཡག་བཀའ་འདྲི་ཞུ་ཡ་ཅིག་ལ་ད་ལྟ་དགེ་བཤེས་ལགས་འདི་ཨ་ནི་ད་རིང་འདི་ང་ཚོའི་འདི་ནང་ལོགས་ལ་ཚན་རིག་གི་ཚོགས་འདུ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ནུབ་ཕྱོགས་ཀྱི་མཁས་དབང་གང་ལ་གང་འཚམ་ཅིག་མ་གཏོགས་ཅིག་གི་ཤར་ཕྱོགས་ཀྱི་མཁས་དབང་དེ་ཙམ་ཅིག་ཕེབས་མི་འདུག་དེ་འདྲ་ཡིན་པ་ཡིན་དུས་མ་འོངས་པ་ན་ཡང་དེ་དང་དེ་བཞིན་གྱི་ཚོགས་འདུ་རབ་དང་རིམ་པ་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཤར་ཕྱོགས་ནས་ཆ་བཞག་ན་ཨ་ནི་ཇ་པན་ལ་དངོས་གནས་དྲང་གནས་ཇ་པན་ཞིག་དགོས་རེད། ཉི་ཧོང་ཞིག་དགོས་པ་ཁོ་རང་ཚོ་མེད་ན་ཚན་རིག་གི་ཐོག་ནས་ཕུལ་དུ་ཕྱིན་པ་ཆགས་བསྡད་ཡོད་རེད། རྒྱལ་ཁབ་ལྷག་པར་དུ་ནང་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། 80%་དེ་ཡིན་པ་ཡིན་དུས། ང་ཚོ་ད་ལྟ་དེ་ནང་པ་དང་ཨ་ནི་དེང་དུས་ཀྱི་ཚན་རིག་གི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྲོག་དང་ཨ་ནི་ཚེ། ཟས་རིགས་ཐོག་ལ་གོ་བསྡུར་གནང་དགོས་ཡོད་དེ། ནང་པའི་རྒྱལ་ཁབ་ཅིག་ནང་ནང་ལོགས་ནས་ཁོ་རང་ཚོ་ནང་པའི་ཆོས་ཁས་ལེན་མཁན། ཚེ་འདི་དང་ཕྱི་མ་ཁས་ལེན་མཁན། འདི་འདྲའི་གི་ཐོག་ནས་ཨ་ནི་མཁས་དབང་ཚོ་གདན་འདྲེན་ཞུ་ཐུབ་ན། རྒྱལ་ཁབ་དེའི་ནང་མཁས་དབང་གདན་འདྲེན་ཞུ་ཐུབ་ན་ཏན་ཏན་ང་རང་ཚོའི་དམིགས་བསལ་གྱི་ཡོད་པ་དེ་ཆབ་ཁུ་ཤ་ལ་ཕན་པ་རང་བཞིན་གྱི་ད་ལ་བ་ས་ག་རེ་ནས་ཕན་ཐོགས་རྒྱག་པ་ཅིག་ཡོང་མི་འགྲོ་བསམ། ད་ང་རང་བསམ་འཆར་དེ་རེད། དེ་ལྟར་དེ་བཞིན་ཀོ་རི་ཡ་རེད། དེ་ལྟར་དེ་བཞིན་རྒྱ་ནག་རེད། ཨ་ནི་སིང་ག་པུར་རེད། དེ་ནང་བཞིན་ག་རེ་ད་ཐའི་ལེན་དང་དེ་འདྲའི་མཁས་དབང་དེ་ཏན་ཏན་ཡོད་པ་རེད། དེ་འདྲ་ཡིན་པས་དེའི་ཐོག་ལ་ཨ་ནི་གདན་འདྲེན་ཞུ་ཐུབ་ན་བསམ་པའི་འབོད་སྐུལ་ཟེར་ན་འདྲ། དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་དགེ་བཤེས་ལགས། འདི་དགོངས་འཆར་དེ་ཡག་པོ་དངོས་གནས་རེད། ད་ག་འདྲ་ཅིག་ཤར་ཕྱོགས་འདི་འདུག་སོང་བས་འདི། དེ་བདེན་པ་རེད་ལ། དེ་བདེན་པ་རེད་ཤག་ད་རྩ་བའི་དེ་ཨ་ལེ་མ་ཤེས་ཚོགས་འདུའི་འགོ་ཁྲིད་གནང་མཁན་ཚོ་གིས་ག་འདྲས་དགོངས་པ་བཞེས་ཡིན་ན་ངས་ཧ་གོ་མ་སོང་རེད་བ་ལ། ད་ཡིན་ན་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན་དེ་རྒན་གྱིས་གསུངས་ཡ་དེ་བདེན་པ་བདེན་པ་བདེན་རྐྱང་རེད། དཔེར་ན་2007་ལོ་ལ་ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ལས་བྱེད་རྒན་པ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བ་རེད། དེ་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཡིན་ན་མ་འོངས་པ་ལ་ནང་པའི་རྒྱལ་ཁབ་ནང་གི་ད་ང་ཚོའི་ཚན་རིག་པ་ཁོ་ཚོ་ཨ་ནི་ཅིག་ད་མཉམ་དུ་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་འདུག་འདི་དུས་བཀའ་གནང་སོང་། དེ་རེད་དེ། ད་ལྟའི་ཆ་ལ་དཔེར་ན་འཇར་པན་དང་ཨ་ནི་ད་ག་ནང་བཞིན་རྒྱ་ནག་རེད། ཨ་ནི་ད་རེད། ད་འཇར་པན་དང་རྒྱ་ནག་ཀོ་རི་ཡ་སོགས་རེད། ད་དེ་ཚོ་ནང་ལ་ཅིག་ཁོ་ཚོ་ནང་པའི་རྒྱལ་ཁབ་རེད་དེ། ཚན་རིག་པ་ནང་ལ་ཡང་ཅིག་ད་ག་གི་ཅིག་ཚན་རིག་འདི་ཚོ་ནང་ལ་ཡང་ཅིག་ནང་ཆོས་ཐོག་ལ་དོན་གཉེར་བྱས་ནས་ནང་པའི་ཆོས་ཀྱི་ད་ང་ཚོའི་སྒོམ་ཉམས་ལེན་ཡིན་ན་རེད། ཅིག་འདི་ཚོ་དང་སྦྲགས་ནས་ཉམས་ཞིབ་བྱེད་མཁན་དེ་ཕལ་ཆེར་དཀོན་པོ་མེད་འགྲོ་བསམ་གྱི་འདུག་ལ། དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་དེ་ཕེབས་གནང་མཁན་ཚོ་ཕལ་ཆེ་བ་ཅིག་ནང་ཆོས་ཐོག་ནས་ཅིག་འགྲེལ་བཤད་རྒྱབ་སྟངས་ག་འདྲས་ཡོད་མེད། དཔེར་ན་སྒོམ་ཉམས་ལེན་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་ལྟ་གྲུབ་ཀྱི་ཐོག་ནས་དཔེར་ན་རྟེན་འབྱུང་དང་དེ་ནས་ཀྱི་རྣམ་གཞག་དེ་ལ་ཅིག་ཡིད་འཕྲོག་ནས་དེ་ནས་ཀྱི་ཐོག་ནས་ནི་ཅིག་ཚུར་ཅིག་བློ་སྐྱེད་ཚུར་ཅིག་ལེན་བྱེད་དུ་གནང་བསྡད་མཁན་ཕལ་ཆེར་ཤ་སྟག་ཆགས་བསྡད་ཡོད་རེད། དེ་དེ་ཡིན་དུས་ཙམ་པ་ཡང་ཅིག་ཁོ་རང་ཚོ་གདན་འདྲེན་ཞུ་ཡ་ལ་ཅིག་དེ་ཅིག་འབྲེལ་བ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་ཅིག་མི་རག་ཁག་པོ་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་དེ། Dr. Hansen, you are the upcoming new scientist, probably a star. But anyway, and then also now you have taken this role in Mind and Life, Yes. as the director for the research program. As we all know, Mind and Life provides thousands of young scientists to a platform where they can submit their ideas and their research findings, et cetera. In this new capacity or capacity that you are right now, what do you hope as a scope to gain in the next few years or in the upcoming future? ད་ལྟ་ཁྱེད་རང་ད་ལྟ་སེམས་དང་སྲོག་གི་ཉམས་ཞིབ་ལས་འཆར་འདིའི་འགན་འཛིན་ཡིན་དུས་ཙམ་པ་ནི་ད་ཚན་རིག་པ་གཞོན་པ་མང་པོ་ཞིག་ལ་སེམས་དང་སྲོག་གི་གོ་སྐབས་མང་པོ་ཞིག་ཁོ་རང་ཚོས་ཉམས་ཞིབ་བྱས་པའི་གྲུབ་འབྲས་བསྟན་ས་དང་གྲུབ་འབྲས་ཅིག་ཕྱོགས་བསྡོམས་བྱེད་ས་དེ་མང་པོ་ཅིག་གནང་གི་ཡོད་རེད། ད་ཅིག་ཉེ་བའི་འབྱུང་འགྱུར་གྱི་ནང་ལོགས་ལ་ཡང་ཅིག་ཁྱེད་རང་གི་རེ་བ་ཅིག་ག་རེ། འདི་ནས་གྲུབ་འབྲས་ཀྱི་རེ་བ་ཅིག་ག་རེ་གཟིགས་གནང་གི་ཡོད་ན། ག་རེ་ཐོན་ཡག་གི་འབད་བརྩོན་གནང་རྩིས་ཡོད་ན། Yeah, so my new role in Mind and Life is related to overseeing our programmatic events as well as our research programs, so the scientific content involved in both of those. So we have a number of grants programs, as you said, funding mechanisms where scientists can apply, particularly for research in studying contemplative practice, in the science of contemplative practice, in various capacities. And then as well, we host events like this. This is a particularly unusual and large event, but we have a number of events, dialogues with His Holiness, as well as research institutes in the summer for students. And for myself, it's been a real privilege to take on this new capacity. I was doing some neuroscience research before I took this role, and now I am able to engage with a larger, much larger community of scientists with similar interests, and I can kind of help direct and keep a finger on the larger scientific community. So that's exciting for me. I'm also planning to engage in some more, some teaching regarding this field, and that will be something I've been wanting to do for some time, and that will be exciting for me to work in a little bit of a different way to spread this knowledge to the larger community. So those are some of the ways, and I look forward to seeing how things unfold. ང་རང་གི་ད་ལྟ་ལས་ཀ་གསར་པ་འདི་ཅིག་གི་ལས་འགན་གཙོ་བོ་ཅིག་ག་རེ་རེད་ཟེར་ན། ཨ་ནི་སེམས་དང་སྲོག་གི་བསྟི་གནས་ཁང་གི་ཅིག་གི་ལས་རིམ་གོ་སྒྲིག་ཞུ་ཡས་དེ་ཅིག་ལས་འདི་གཅིག་བྱས། དེ་ནས་གཉིས་པ་དེ་ཨ་ནི་སེམས་དང་སྲོག་གི་བསྟི་གནས་ཁང་གི་ངོས་ནས་ད་ཚན་རིག་པ་གཞོན་པ་ཁོ་རང་ཚོ་ལ་ཅིག་དངུལ་གྱི་རོགས་རམ་ཞིབ་འཇུག་དང་དེ་འདྲས་ཀྱི་ཐད་ལ་ནི་རོགས་རམ་མང་པོ་ཞིག་གནང་གི་ཡོད་རེད། འདི་རོགས་རམ་གནང་ཡག་གི་ཅིག་རོགས་རམ་གནང་ཡག་ལ་ཨ་ནི་ཞིབ་འཇུག་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་དེ་ཚོ་ད་ཅིག་གི་ཅིག་བཀོད་སྒྲིག་ལ་སོགས་པ་འདི་ཨ་ནི་ང་རང་གི་ཅིག་གི་ལས་འགན་ཆགས་ཀྱི་ཡོད། དེ་ནས་ནི་ཅིག་ང་རང་ད་ལྟ་འདི་ལས་ཀ་འདི་འགོ་མ་བཙུགས་སྔོན་ལ་དབྱར་ཁའི་གི་ཁོང་ཚོས་ང་ཚོ་ཞིབ་འཇུག་གི་འདི་ག་རེ་ཟེར་དགོས་རེད། ཟབ་སྦྱོང་ཅིག་ཡོད་རེད། དེ་ལ་ང་རང་མཉམ་ཞུགས་བྱས་པ་ཡིན། ཨ་ནི་ད་ལྟའི་ཆ་ལ་ང་ཚོའི་གི་དབྱར་ཁའི་ཞིབ་འཇུག་དེ་འདྲ་ཅིག་གོ་སྒྲིག་བྱས་ནས་ཨ་ནི་ཅིག་གཞོན་སྐྱེས་མང་པོ་ཚན་རིག་པ་མང་པོ་ཞིག་ཚོ་ཟབ་སྦྱོང་སྤྲད། ཁོ་རང་ཚོ་ཅིག་གི་སེམས་དང་སྲོག་གི་ཨ་ནི་གནད་དོན་གྱི་ཐོག་ལ་ཞིབ་འཇུག་གསར་པ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ཁོ་རང་ཚོའི་ཅིག་བསམ་ཚུལ་ལ་སོགས་པ་དེ་ཚོ་ཨ་ནི་བསྡུ་རུབ་བྱེད་ཀྱི་ཡོད་རེད། ཨ་ནི་ངེད་ཀྱི་ད་ལས་ཀ་འདི་དང་འབྲེལ་ཡོད་ཀྱི་ལས་འགན་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཕར་སློབ་ཁྲིད་བྱས་ཏེ་ཆགས་ཀྱི་ཡོད། བྱས་ཙང་འདི་ཡང་ཅིག་གི་སློབ་ཁྲིད་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒོམ་ཉམས་ལེན་ལ་སོགས་པ་ད་དེ་ཚོའི་གི་སྒང་ལ་སློབ་ཁྲིད་བྱས་ཡིན་པ་ཡིན་དུས། འདིའི་གི་ད་ཅིག་ལས་འགན་གྱི་ད་རྣམ་པ་འདི་འདི་ལ་ཡང་ང་རང་ཅིག་འདི་སླེབས་ཀྱི་འདུག་ད་ཅིག་བྱས་ཙང་འདི་ཚོ་ད་ངེད་ཀྱི་ད་ལྟའི་ལས་འགན་ཆགས་ཀྱི་ཡོད། དགེ་བཤེས་ལགས། ད་དུས་ཚོད་ཞེ་དྲག་མི་འདུག་དེ་རིང་འདི་དགེ་བཤེས་ལགས་ད་ལྟ་དགེ་འདུན་པ་ཚོར་ཚན་རིག་སློབ་ཁྲིད་གནང་ཡ་དང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ག་ཚོད་རེད། ཨུ་ཚུགས་དང་མ་ཚུགས་བྱས་ནས་དགེ་འདུན་པ་ཚོས་ངེས་པར་དུ་ཚན་རིག་སློབ་སྦྱོང་གནང་དགོས་རེད་ཅེས་གསུངས་རྗེས་ཚན་རིག་པ་ཚོས་དེ་དོ་སྣང་བྱས་མེད། ད་ལྟ་དགེ་བཤེས་ལགས་ཁོང་གསུངས་པ་རེད། ཅིག་ཆོས་དད་དང་མ་འབྲེལ་བའི་ཐོག་ནས་ད་ཅིག་སྒོམ་སྒྲུབ་ཉམས་ལེན་བྱས་ཡ་ལྷག་པར་དུ་དྲན་པ་ཉེར་བཞག་ལ་སོགས་པ་དང་འདི་འདྲའི་ཐོག་ལ་ད་ཉམས་ལེན་བྱས་ཡ་འདི་སེམས་ཕན་གྱི་ཡོད་པ་འདི་ཁུངས་སྐྱེལ་ར་སྤྲོད་གསལ་པོ་ཞུ་བཞིན་པ་རེད། ཡིན་དུས་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་secular ethics་གསུང་ཡ་འདི་ད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་མི་ཡ་རབས་བཟོ་ཡ་འདི་ད་དེང་སང་ཧ་ལམ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་འདི་ཞེ་པོ་ཅིག་འབད་བརྩོན་གནང་གི་འདུག་ད་ལྟ་འདི་དགེ་བཤེས་ལགས་དགོངས་པ་ལ་ཅིག་ཁྱབ་ཆེ་ཆུང་ཅིག་ཆགས་ཀྱི་རེད། ཨ་ནི་འདི་འཛམ་བུ་གླིང་ལ་མ་འོངས་པ་ཨོ་ད་འདི་secular ethics་ད་ཏཱ་ལའི་བླ་མས་གསུང་གི་ཡོད་ལབ་ནས་མེད་ནས་ཅིག་འཛམ་བུ་གླིང་ག་ས་ག་ལ་ཡང་ལག་བསྟར་བྱེད་ཡ་ཅིག་ཡོང་གི་རེད་ཡོང་གི་མ་རེད། འདི་ག་འདྲ་ཅིག་ཟེར་གི་འདུག་ད་ད་ལྟ་བཀའ་མོལ་གནང་སྐབས་བབས་ས་གཙོ་བོ་འདི་ཚན་རིག་དང་འབྲེལ་བ་བྱས་ན་ཆོས་སྐད་ཆ་ཟེར་བྱ་ཡོད་མ་རེད། ལགས་རེད་ལགས། ད་དཔེར་ན་གོང་ས་མཆོག་གིས་ད་ད་ལྟའི་ཆ་ལ་ཨ་ནི་ཅིག་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་ཨ་ནི་ཅིག་ང་ཚོའི་སྤྱོད་ཚུལ་བཟང་དུ་བཏང་ཡ་དེ་ད་དེའི་ཐོག་ལ་ཞེ་དྲག་གི་ཨ་ནི་ཅིག་ཐུགས་ཁུར་བཞེས་གནང་གི་ཡོད་རེད། ད་ག་ནང་བཞིན་འདི་ངའི་བསམ་པ་བྱས་ན་ཨ་ལས་གནས་སྐབས་རེད་པ། ཅིག་ལྷག་པར་དུ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན་ལམ་སང་ཅིག་དོ་སྣང་བྱེད་མཁན་ཏོག་ཙམ་ཅིག་ཁོང་ཚོ་ཏོག་ཙམ་ཅིག་དོགས་པ་བྱེད་མཁན་ཅིག་ཡོང་སྲིད་ཀྱི་རེད་དེ། ཡིན་རིང་པོ་མ་ཐོགས་པ་དེ་ཕལ་ཆེར་ཁོ་རང་ཚོ་གི་ཅིག་དགེ་མཚན་ཡོད་ཅིག་འདི་ སྤྱི་ཚོགས་ནང་དཀའ་ངལ་ཞེ་པོ་ཅིག་ཡོད་རེད། རེད་རེད་རེད། དཀའ་ངལ་དཔེ་སེལ་མ་ཐུབ་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་ལགས་རེད་ལགས་རེད། ད་གཙོ་བོ་ཅིག་དེ་དཔེར་ན་དགེ་འདུན་པ་ཚོ་ལ་ཚན་རིག་བསླབ་ཚན་རིག་ཅིག་སྦྱང་ཡག་ཆེད་དུ་ཤུགས་སྐྱོན་གནང་ཡ་དེ་དགོས་པ་གཙོ་བོ་རེད་བ། ད་ཅིག་དཔེར་ན་ཨ་ལས་ཕྱོགས་གཅིག་ནས་ད་དཔེར་ན་ཚན་རིག་དགེ་འདུན་པ་ཚོ་གིས་ཚན་རིག་མཁྱེན་པ་ཡིན་ན་དེང་དུས་ཀྱི་གནས་ཚུལ་མང་པོ་ཅིག་མཁྱེན་ཡོང་གི་རེད་དེ། མཐར་ཐུག་གི་དམིགས་ཡུལ་དེ་ནང་པའི་ཆོས་ཀྱི་ནང་ལོགས་ལ་ད་དཔེར་ན་བཟང་པོའི་ཡོན་ཏན་རིགས་ཡོད་རེད་བ། བྱམས་སྙིང་རྗེ་དང་ད་དཔེ་འདས་པ་ལྟ་བུ་བྱས་ཀྱི་འདུག་མ་ཡ་མ་རེད། ད་ནང་ཆོས་ནང་ལ་ད་དཔེར་ན་བྱམས་སྙིང་རྗེ་རེད། ཨ་ནི་ཅིག་དཔེར་ན་སེམས་དེ་ཏོག་ག་རེ་ཞུ་བ་རེད། ད་སེམས་ཏོག་ཙམ་ཅིག་བརྟན་པོ་ཡོང་ཡ་དང་དཔེར་ན་རྩེ་གཅིག་པ་དང་དེ་ནས་ཀྱི་རིགས་དེ་བཟང་དུ་འགྲོ་བ་ཡིན་ན་དེ་སྤྱི་ཚོགས་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་འདི་དང་འདི་བཞིན་གྱི་དཔེར་ན་དེ་རིང་དཔེར་ན་བགྲོ་གླེང་ནང་ལ་དུ་བཀའ་མོལ་བྱུང་བ་ནང་བཞིན་རེད། སེམས་ཀྱི་རྣམ་གཞག་ཅིག་སྒང་ལ་སླེབས་ཡོང་དུས་ཙམ་པ་ད་ལྟ་ཚན་རིག་གི་ཐོག་ནས་དཔེ་ཅིག་ཁ་ལ་ཏོག་ཙམ་ཅིག་ཁོ་ཅིག་ འདུག་བར་ཆད་རྒྱག་པ་ཙམ་མ་གཏོགས་པ་གཏིང་རིང་པོ་ད་ལྟ་གཞི་ནས་འགྲོ་རྒྱུ་རེད། བྱས་ཙང་འདི་ཡོང་དུས་ཙམ་པ་དགེ་འདུན་པ་ཚོའི་ཐོག་ནས་དཔེར་ན་ཚན་རིག་གི་རྣམ་གཞག་མཁྱེན། ཚན་རིག་ལམ་ལུགས་ཀྱི་ཐོག་ནས་ཅིག་བརྟག་དཔྱད་བྱེད་ཡ་གི་རིམ་པ་དང་འདི་ཚོ་དེ་ཐབས་ལམ་དེ་ཚོ་མཁྱེན་པ་ཡིན་ན་མ་འོངས་པ་ལ་ཚན་རིག་དང་མཉམ་དུ་མཉམ་འབྲེལ་བྱས་བྱས་འདིའི་རིགས་དེ་ཨ་ནི་ཅིག་ཡོན་ཏན་གོང་འཕེལ་དུ་བཏང་བྱས་དེ་ལ་བརྟེན་ནས་ཨ་ནི་ཅིག་དཔེར་ན་ད་ལྟ་དེ་ཆོས་ལུགས་རང་དང་མ་འབྲེལ་བའི་ཐོག་ནས་ཨ་ནི་ཅིག་དཔེར་ན་སྤྱོད་ཚུལ་བཟང་དུ་བཏང་ཡ་དང་འདི་དང་འདི་བཞིན་གྱི་ཨ་ནི་འཛམ་གླིང་ནང་ལ་ཞི་བདེ་དང་ཚང་མ་ལ་ཕན་ཐོགས་ཆེན་པོ་ལྟ་བུ་རྒྱ་ཆེན་པོ་ཡོང་ཡ་ཕལ་ཆེར། ད་ཅིག་འདས་པའི་གནས་ཚུལ་ལ་དཔག་པ་ཡིན་ན་སྐུ་མདུན་གྱིས་ག་རེ་ཡིན་ན་བས་ཅིག་ཕྱག་ལས་ག་རེ་འགོ་བརྩམས་དབུ་བརྩམས་པ་ཡིན་ན་ཞོལ་ཡག་པོ་ཡོང་གི་འདུག་ལོ་ཁ་ཤས་ནང་ལ། ཨ་ནི་འདིའི་ཐོག་ལ་དེ་དགེ་འདུན་པ་ཚོས་དཔེར་ན་དགེ་འདུན་པ་ཚོས་ཚན་རིག་སྦྱངས་གནང་བ་དེ་ཡིན་ལེགས་སྐྱེས་ག་འདྲས་ཕུལ་ཐུབ་ཀྱི་རེད། དགེ་བཤེས་ལགས་སྐར་མ་གཅིག་ཡོད། རེད། ད་དཔེར་ན་དགེ་འདུན་པ་ཚོས་དཔེར་ན་ནང་གི་སེམས་ཀྱི་ཡོན་ཏན་འདི་ཚོ་ཐོག་ལ་སླེབས་དུས་ཙམ་པ་ཕྱུག་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་བོད་ཀྱི་ནང་པའི་རིག་གཞུང་འདི་ཕྱུག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཚན་རིག་པ་ཚོས་ཀྱི་དེའི་ཐོག་ལ་ཅིག་དཔེར་ན་ཉམས་ཞིབ་ཅིག་བྱེད་དགོས་དུས་དེ་གནས་ཚུལ་དེ་ཡག་པོ་མཁྱེན་དགོས་པ་རེད་བ། དེ་མཁྱེན་ཡ་དེ་ད་དེ་དགེ་འདུན་པ་ཚོས་ཀྱི་ཕར་ཅིག་ཕྱག་རོགས་གནང་ཐུབ་ཀྱི་རེད། ལགས་ལགས་སོ། དེ་ཕལ་ཆེར་ང་ཚོ་དུས་ཚོད་ད་ག་རྫོགས་སོང་། ཨ་ནི་དེ་དམིགས་བསལ་ཐོག་མ་དེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་རྒན་དོན་ལྡན་ལགས་དབུས་པའི་ཕྱག་དཔེ་དགེ་རྒན་རྣམ་པ་ཚོ་རེད། ད་ནང་བཞིན་དགེ་འདུན་པ་ཅིག་འཛིན་གྲྭ་བགྲེས་པ་དེ་མང་པོ་དེ་ཕེབས་ཤག་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོ་འདི་གསུང་སྒྱུར་དེ་ཡོད་ཙང་ཨ་ནི་ཡང་གསུང་སྒྱུར་གྱི་དུས་ཚོད་མང་པོ་ཅིག་ང་ཚོ་བགོ་བཤའ་རྒྱག་དགོས་ཡ་ཆགས་དུས་ཙམ་པ་རྣམ་པ་ཚོ་བཀའ་འདྲི་ཞུ་ཡ་དང་དེ་གོ་སྐབས་ཤིག་བྱུང་མ་སོང་དགོངས་སེལ་ཞུ་གི་ཡིན། ཨ་ནི། Doctor Wendy Hassenkamp, thank you so much for being with us. ཐུགས་རྗེ་གནང་། ཨ་ནི་དགེ་བཤེས་བསྟན་འཛིན་ལགས་ཡང་བསྐྱར་མཇལ་བར་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་བརྩོན་འགྲུས་བསམ་འཕེལ་ལགས་ང་ཚོའི་དེ་ཁ་སང་སྐུ་མགྲོན་དེ་རིང་གསུང་སྒྱུར་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་འདི་དང་ཆབས་ཅིག་ང་ཚོ་དེ་རིང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་རྒྱང་སྲིང་ཞུ་ཡག་གི་ལས་རིམ་འདི་དེ་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ལས་རིམ་གྱི་སྙན་སྒྲོན་ཞུ་མཁན་འདི་ག་རྒྱལ་ས་ཝ་ཤིང་ཊོན་ནས་རིག་ལྡན་སྒྲོལ་མ་ལགས་དང་འཆི་མེད་གཉིས་ཡིན། རྒྱ་གར་ནས་སྐལ་ལྡན་བློ་གྲོས་ལགས་དང་ང་ཚོའི་གསར་འགོད་པ་བསོད་ནམས་དབང་འདུས་ལགས་གཉིས་རེད། ལས་རིམ་གསན་གཟིགས་གནང་མཁན་ཡོངས་ནས་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། རྒྱང་སྲིང་བཅས་ཅིག་ཅར་ཞུས་པའི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་སང་ཉིན་དུས་ཚོད་ད་གའི་ཐོག་རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་ལས་རིམ་གཟིགས་ཡ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།